འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་ཞུ་ཡ་དང་། ད་དེ་ནས་ང་ཚོ་དེ་རིང་ནས་ཡང་ད་ཉི་མ་བཞི་ཙམ་ཙམ་གི་རིང་ལ་ཡང་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ་ཡ། འོ་ཐོས་བསམ་སྒོམ་གསུམ་བྱེད་ཡ་གི་སྐལ་བ་བཟང་པོ་དེ་འདྲའི་ཅིག་འོ་འདི་ནས་ཡིན་དུས་སྒང་ལ་ཡ་ད་ཁ་སང་སྔོན་མ་ཞུ་བ་ནང་བཞིན་བྱས་ནས། ད་འདི་གི་རིང་འདི་ལ་ཡང་སོ་སོ་གི་ངོས་ནས་དྲངས་ནས་ཅིག་གང་ནུས་ཅི་ནུས་ཀྱི་ཐོག་ནས། འོ་འདི་ལ་ཡ་ཅིག་འོ་སློབ་སྦྱོང་དང་ཉམས་ལེན་ངེས་པར་དུ་ཅིག་བྱེད་ཀྱི་ཡིན་བསམ་པས། དེ་ཡང་ཅིག་རང་གཞན་ཚང་མ་ལ་ཅིག་ཕན་ཐོགས་ཡོང་བའི་ཆེད་དུ་ཨ་ནི་སོ་སོ་གི་ཅིག་འདི་ལ་ཡ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་ཡིན་བསམ་པས། དེ་ནས་བསམ་པ་བཟང་པོ་ཀུན་སློང་བཟང་པོ་ཅིག་ངེས་པར་དུ་སྐྱེ་དགོས་ཡ་དེ་ཧ་ཅང་གི་འོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཐོག་མར་ཀུན་སློང་བཅོས་ཡ་དེ་བྱས། ད་དེ་ནས་ནང་ནས་ང་ཚོ་ཁ་སང་ད་ལེའུ་བཞི་པ་དེ། ད་ལེའུ་བཞི་པ་དེ་ག་རེ་རེད་ཟེར་དུས་སྒང་ལ་བག་ཡོད་བསྟན་པའི་ལེའུ་ཟེར་ཡ་ད་དོན་དག་དེ་རེད། ད་བག་ཡོད་བསྟན་པའི་ལེའུ་དེ་ད་ལྟ་འདི་བྱས་པ་ཡིན་ན་ཤོག་གྲངས་112། དང་པོ་འདི་ནས་མར་ལེའུ་བཞི་པ་བག་ཡོད་བསྟན་པ་ཟེར། ད་སྤྱིར་བཏང་གི་ཆ་ནས་ལེའུ་བཞི་པ་ལྔ་པ་དྲུག་པ། ལེའུ་བཞི་པ་བག་ཡོད་བསྟན་པའི་ལེའུ། ལེའུ་ལྔ་པ་ཤེས་བཞིན་བསྲུང་བའི་ལེའུ། ལེའུ་དྲུག་པ་ཨ་ནི་བཟོད་པའི་ལེའུ། དེ་ལེའུ་གསུམ་པོ་དེ་ག་རེ་རེད་ཟེར་དུས་སྒང་ལ་བྱང་ཆུབ་ཀྱི་སེམས། འོ། སྐྱེས་པ་མི་ཉམས་པ་བསྲུང་བའི་ལེའུ་ཟེར་ཡ་དེ་རེད། བྱང་ཆུབ་ཀྱི་སེམས་ད་གི་ལེའུ་དང་པོ་གསུམ་དེ་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་ཟེར། ད་སྐྱེས་པ་མི་ཉམས་པ་བསྲུང་བའི་ལེའུ་དེ་ལ་ལེའུ་བཞི་པ་ལྔ་པ་དྲུག་པ་གསུམ་དུ་གསུང་དགོས་རེད། འོ་ད་དེ། ད་གཉིས་པ་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སློབ་པའི་ཚུལ་ལ་བཞི། ད་འདི་ག་རེ་ཟེར། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་ཚུལ་དེ་ལ་ཡང་མར་བཞི་བཤད། འདི་ཕར་ཕྱིན་དྲུག་ལ་སློབ་ཚུལ་དུ་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་གི་ལེའུ་གསུམ་པ་ནང་ལ་དངོས་གཞི་གི་བྱང་ཆུབ་ཀྱི་སེམས་དེ་སྐྱེ་རྒྱུ་རེད་ང་ཚོ། ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། གཞུང་དེ་ཚོའི་ནང་ལ་ག་རེ་གསུང་གི་ཡོད་རེད། བསམ་པ་བཟང་བ་ཙམ་གྱིས་མི་ཆོག་པར། ཨ་ནི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ལ་དེ་ནི་ངེས་པར་དུ་སློབ་དགོས་ཀྱི་རེད། ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་འོ་དེ་འདྲ་གསུང་གི་ཡོད་སོང་ཙང་། བྱས་ཙང་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་དེ་ནི་སློབ་ཚུལ་དེ་ལ་བཞི། ད་བྱང་ཆུབ་ཀྱི་སེམས་སྐྱོབ་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ་དང་། བྱས་ཙང་། ད་ང་ཚོ་བྱང་ཆུབ་ཀྱི་སེམས་བཟུང་ཡོད་རེད། བྱང་ཆུབ་ཀྱི་སེམས་བཟུང་ཡ་དེ་ཡ་སྨོན་སེམས་དང་འཇུག་སེམས་གཉིས་ཀ་བཟུང་ཡོད་རེད། ད་སྨོན་སེམས་དང་འཇུག་སེམས་བཟུང་ཚར་ཡིན་པ་ཡིན་དུས་སྒང་ལ་ངེས་པར་དུ་བྱང་ཆུབ་སེམས་དཔའི་སྡོམ་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་བྱང་ཆུབ་སེམས་འཇུག་པའི་བསླབ་བྱ་དེ་ཚོ་ག་རེ་ཟེར། དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་མང་པོ་ཡོད་པ། ད་དགག་པའི་བསླབ་བྱ་དེ་ཚོ་ང་ཚོ་ག་རེ་བདག་བསྟོད་གཞན་སྨོད་ལ་སོགས་པ་གི་འོ་རྩ་ལྟུང་18་དང་ཉེས་བྱས་46་ལ་སོགས་པ་འོ་བྱེད་མི་ཆོག་པ་དེ་ཚོ་ལ་དགག་པའི་བསླབ་བྱ་དེ་ཚོ་མ་བྱས་པ་སོ་སོ་གཟབ་གཟབ་བྱས་ནས་སྲུང་ཐབས་བྱེད་དགོས་ཀྱི་ཡོད་རེད། ད་སྒྲུབ་པའི་བསླབ་བྱ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་དང་བྱང་ཕྱོགས་37་གྱི་ད་དེ་ལ་སོགས་པ་ཚང་མ་དེ་སོ་སོ་གི་ངེས་པར་དུ་ཉམས་ལེན་བྱེད་དགོས་ཀྱི་སྒྲུབ་དགོས་ཀྱི་ཡོད་རེད། དེ་ཚོ་ཡང་འོ་དེ་ནས་ཁོ་གཟབ་གཟབ་བྱས་ནས་སོ་སོ་སྒྲུབ་དགོས་ཀྱི་ཡོད་སོང་ཙང་། བྱས་ཙང་དེ་གི་དེ་ཚོ་ཡག་པོ་ཡོང་བ་ལ་ཡ་ག་རེ་རེད། བག་ཡོད་སྒོམ་ཚུལ་ཅིག་བཤད་ཀྱི་ཡིན་ཟེར་ཡ་དང་པོ་དེ་དེ་རེད། བྱས་ཙང་བག་ཡོད་ཟེར་ང་ཚོ་ཚུལ་ཁྲིམས་སྲུང་བ་ལ། ད་ང་ཚོ་དཔེ་ཁྱོན་ནས་མདོ་སྔགས་ཡོངས་རྫོགས་ཀྱི་ཉམས་ལེན་དུ་མར་བསྡུས་བཞག་པ་ཡིན་ན་ཚུལ་ཁྲིམས་ཀྱི་བསླབ་པ་ནང་ལ་ཡང་འདུས་འགྲོ་གི་ཡོད་རེད། ད་ཚུལ་ཁྲིམས་འདི་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དུས་སྒང་ལ་ཚུལ་ཁྲིམས་རྣམ་པ་གསུམ་པོ་ནང་ལ་འདུས་འགྲོ་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཡོངས་རྫོགས་ཀྱི་རྩ་བའམ་གཞི་མའམ་ཉམས་ལེན་དངོས་གཞི་དེ་ག་རེ་རེད་ཟེར་དུས་སྒང་ལ་འོ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཆགས་ཀྱི་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་སྲུང་ཐབས་བྱེད་པ་ཡང་སྲུང་བའི་ཐབས་ལམ་ཡག་ཤོས་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་བག་ཡོད་དེ་རེད། དེ་བག་ཡོད་སྒོམ་པ་ཡིན་ན་ད་སོ་སོ་གི་རྒྱུད་ཀྱི་དེ་ནི་བསླབ་པ་དེ་ཚོ་ཡོངས་སུ་རྫོགས་པ་དང་སྤུས་དག་པོ་ཅིག་སྲུང་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་དེ་བྱས་ནས་བག་ཡོད་དང་པོ་སྲུང་དགོས་ཡ་གི་རྒྱུ་མཚན་དེ་དེ་བྱས། བག་ཡོད་སྒོམ་ཚུལ་དང་། ཨ་ནི། དེ་ནི་ག་རེ། ད་ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་རྟག་པར་སྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱི་ཁྱད་པར་དུ་བྱས་ནས་བཤད་པ། ད་དེ་ད་ལྟ་ལེའུ་ལྔ་པ་ནང་ལ་འོ་དེ་ནི་ཤེས་བཞིན་སྲུང་བ་ཟེར། དེ་ནི་ཕར་ཕྱིན་ལྷག་མ་བཞི་ལ་སློབ་ཚུལ་བཤད་པ། ད་ཕར་ཕྱིན་ལྷག་མ་བཞི་ལ་སློབ་ཚུལ་དེ་ལེའུ་དྲུག་པ་བདུན་པ་བརྒྱད་པ་དགུ་པ། འོ་དེ་དེ་གི་ཕར་ཕྱིན་ལྷག་མ་དེ་ཚོ་ལ་སློབ་ཚུལ་དུ་གསུང་གི་ཡོད་རེད། འོ་དེ་རེད། ལུས་ལོངས་སྤྱོད་དགེ་རྩ་གཞན་དོན་དུ་གཏོང་བའི་སྦྱིན་པ་ལ་སློབ་ཚུལ་བསྔོ་བའི་ཡན་ལག་གི་སྒོ་ནས་བཤད་པའོ་ཟེར་ཏེ་ལེའུ་བཅུ་པ་དེ། འོ་ད་དཔེ་མི་སྲིད་འདི་མ་སྒྲིག་སྟངས་འདི་དཔེ་མི་སྲིད་ཡག་པོ་འདུག་ག་རེ་རེད་ཟེར་དུས་སོ་སོ་གི་དེ་ནི་བསླབ་པ་དེ་ཚོ་ཡག་པོ་སྲུང་ཐུབ་པའི་ཆེད་དུ་ཨ་ནི་བག་ཡོད་དང་ཤེས་བཞིན་སྲུང་བའི་ལེའུ་གཉིས་དེ། དེ་ལེའུ་བཞི་པ་དང་ལྔ་པ་གཉིས་དེ་བྱས། ད་ཕར་ཕྱིན་ལྷག་མ་ཟེར་དེ་ལྷག་མ་སྦྱིན་པའི་ཉམས་ལེན་སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་གཉིས་པོ་དེ་ཕར་བུད་པའི་ལྷག་མ་ཕར་ཕྱིན་བཞི་ཡོད་རེད། ཕར་ཕྱིན་དྲུག་གི་ནང་ནས་གཉིས་བུད་བཞག་ན་བཞི་ལྷག་གི་རེད་བ། ཕར་ཕྱིན་ལྷག་མ་བཞི་དེ་ལེའུ་དྲུག་པ་བདུན་པ་བརྒྱད་པ་དགུ་པ་འོ་དེ་གི་བསྟན་གི་ཡོད་རེད། ད་དེ་ནས་ཁོ་ག་རེ་ཟེར་དེ་ག་ལ་སོ་སོ་གི་དུས་གསུམ་དུ་བསགས་པའི་དགེ་རྩ་ལ་སོགས་པ་གཞན་ལ་དེ་ནས་བསྔོ་བའམ་གཞན་ལ་སྦྱིན་པའི་ཉམས་ལེན་དང་བསྔོ་བའི་ཡན་ལག་དེ་ལེའུ་བཅུ་པ་དེ་ཡོང་གི་ཡོད་རེད་ཟེར་ནས་དོན་དག་འོ་དེ་འདྲའི་གི་སྒྲིག་སྟངས་དེ་དེ་འདྲའི་ཅིག་མ་གསུང་གི་འདུག་ད་དང་པོ་བྱང་ཆུབ་ཀྱི་སེམས་སྐྱོབ་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ་ཟེར་བྱས་ཙང་བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་དེ་ལ་ཡང་གྲོགས་ག་རེ་ཟེར་སྐྱོབ་པ་ཉམས་ལེན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྐྱོབ་པ་ཉམས་ལེན་གྱི་གྲོགས་ཀྱིས་ཟིན་དགོས་ཀྱི་ཡོད་རེད། སྐྱོབ་པ་ཉམས་ལེན་གྱི་གྲོགས་ཀྱིས་ཟིན་པ་ཟེར་དུས་སྒང་ལ་ཡང་ད་དོན་དག་ག་རེ་རེད་ཟེར་དུས་སྒང་། བྱང་ཆུབ་ཀྱི་སེམས་བསྒོམས་པའི་སྟོབས་ཀྱིས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དུ་སྤུས་དག་པོ་ཡར་རྒྱས་འགྲོ་ཡ་དང་དེ་ལས་ཧ་ཅང་གི་ནུས་ཤུགས་ཆེན་པོ་དང་འོ་དེ་ཕན་ཐོགས་ཆེན་པོ་ཡོད་པ། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཤུགས་ཆེན་པོ་དེ་ལ་ཉམས་ལེན་ཤུགས་ཆེན་པོ་བརྩོན་ཡོང་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་དེ་ཡང་དཔེ་ཡར་རྒྱས་གོང་འཕེལ་དུ་འགྲོ་ཡ། འོ་ཕན་ཚུན་ཕན་བྱ་ཕན་བྱེད་ཟིན་བྱ་ཟིན་བྱེད་ཟེར་ཡ་དེ། དེ་འདྲ་ཅིག་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། གཅིག་གྲོགས་གཅིག་གཅིག་ཕན་གཅིག་གྲོགས། འོ་དེ་འདྲ་ཅིག་ལ་ཡ་ཟིན་བྱ་ཟིན་བྱེད། འོ་དེ་འདྲ་ཅིག་བསམ་བློ་བཏང་ན། བྱང་ཆུབ་ཀྱི་སྐྱོབ་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ་ལ་གཉིས་ཡོང་གི་འདུག་ལེའུ་གི་གཞུང་བཤད་པ་དང་ལེའུ་གི་མཚན་དོན་གཉིས། དང་པོ་ལེའུ་གི་གཞུང་བཤད་པ་དེ་ལ་ས་བཅད་གསུམ་འདུག་བག་ཡོད་སྒོམ་ཚུལ་མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ། ད་དང་པོ་བག་ཡོད་སྒོམ་ཚུལ་མདོར་བསྟན་པ་ཟེར་དེ་རེད། ད་དེའི་ནང་ནས་དང་པོ་སྔོན་ལ་ཡར་ལས་དང་པོ་བག་ཡོད་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ། དེ་ཡང་དེ་ཚེ་ཅིག་སྔོན་ལ་དེ་ཅིག་ཞིབ་བཞག་པ་ཡིན་ན་ཡང་དེ་ཚེ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་བག་ཡོད་བག་མེད་ཟེར་དུས་ཁོ་གཉིས་ཁ་གཏད་རེད། བག་མེད་ཟེར་དུས་སྒང་ལ་ད་ང་ཚོ་དེ་ནི་བག་ཡོད་ཀྱི་ལྡོག་ཕྱོགས་དེ་རེད། ཨོ། ད་དང་པོ་ཨ་ལས་ལྡོག་ཕྱོགས་ནས་བཤད་པ་ཡིན་ན། བག་ཡོད་ཀྱི་ལྡོག་ཕྱོགས་བག་མེད་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས་སྒང་ལ། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ལེ་ལོ། འོ། དེ་བཞི་པོ་གང་རུང་ལ་གནས་ཤིང་ཟེར། ད་དེ་བཞི་པོ་གང་རུང་ལ་གནས་ཤིང་ཟེར་དུས་སྒང་ལ། ཡང་ན་བར་རིག་བར་རིག་དེ་བཞི་པོ་གང་རུང་གི་ངོ་བོ་ཡིན་པ་ལ་བསམ་བློ་བཏང་བ། ཡང་ན་ནི་དེ་བཞི་པོ་གང་རུང་གི་གྲོགས་དང་བཅས་པ། འོ་དེ་འདྲའི་ཅིག་ལ་བསམ་བློ་བཏང་། དེ་ནི་ག་རེ་རེད་ཟེར་དུས་སྒང་ལ་ཡང་། དགེ་བའི་ཕྱོགས་ལ་ཡང་སོ་སོ་གི་སེམས་འོ་དེ་ནི་མ་གཏོད་པ་བྱས། ད་བྱ་བ་དེ་ནི་མི་དགེ་བའི་ཕྱོགས་དང་བྱ་བ་མ་རུང་བའི་ཕྱོགས་ལ་ཡང་སེམས་མ་སོང་བར་དེ་དང་དེ་ལ་ཡང་བག་ཡངས་སུ་བྱ་བའི་སེམས་བྱུང་ཅིག་ལ་ཡང་། འོ་ད་དེ་ནི་བག་མེད་ཟེར་དགོས་རེད། བག་མེད། བྱས་ཙང་ང་ཚོ་བག་མེད་ལོངས་སྤྱོད་མ་བྱེད་ཟེར་དུས་སྒང་ལ་ཡང་ཕར་ཕྱོགས་དུ་འཕྲོ་བརླག་འགྲོ་ཡག་གི་དེ་འདྲ་གི་བེད་སྤྱོད་མ་བཏང་ཟེར་དགོས་རེད་བ། འོ་དེ་ནང་བཞིན་བྱས་ནས་ང་ཚོ་རང་རང་སོ་སོ་གི་སེམས་འདི་ཅིག་སྤྱིར་བཏང་གི་ཆ་ནས་ང་ཚོ་སེམས་འདི་གུ་ཡངས་པོ་བྱེད་དགོས་ཀྱི་རེད་ཟེར་ཡ་དེ་དང་སེམས་འདི་བག་མེད་བྱེད་དགོས་ཀྱི་རེད་ཟེར་ཡ་ཡོད་དེ་ཟེར་དགོས་མ་རེད། སེམས་གུ་ཡངས་པོ་བྱེད་དགོས་ཀྱི་རེད་ཟེར་ཏེ་སེམས་བག་མེད་བྱེད་ཤོག་ཟེར་དགོས་མ་རེད། འོ་དེ་ཡང་ང་ཚོ་ཤེས་དགོས་ཀྱི་འདུག་འོ་སེམས་པ་གུ་ཡངས་པོ་བྱེད་དགོས་ཀྱི་རེད་ཟེར་ཏེ་གང་བྱུང་མང་བྱུང་བྱེད་ཆོག་ཡ་འགྲོ་དེ་འདྲའི་སྐད་ཆ་དེ་བཤད་དགོས་མ་རེད་བ། ཁོ་སེམས་ཀུ་སུ་དོག་པོ་དེ་ཕར་ལོག་ནས་ཀུ་སུ་དོག་པོ་གི་བསམ་བློ་དེ་ཕར་དེ་ཚེ་ཕར་ལོག་ནས་དེ་ཚེ་སོ་སོ་གི་བསམ་བློ་རྒྱ་ཆེན་པོ་དང་གུ་ཡངས་པོ་དེ་འདྲ་བྱེད་དགོས་རེད་ཟེར་ཡ་དེ་དང་། བག་མེད་ཟེར་ཡ་དེ་གཉིས་དཔེ་དེ་ག་གོ་ཚུལ་ལོགས་ཀ་རེད། བག་མེད་ཟེར་ཡ་དེ་དཔེ་དེ་འདྲ་གི་དཔེ་འོ་ཅིག་བྱ་བ་མ་རུང་བ་ལ་སེམས་བག་ཡངས་སུ་བྱ་བ། ད་ལྟ་འདིའི་སྐབས་སེམས་གུ་ཡངས་བྱེད་ཤོག་ཟེར་དུས་སྒང་ལ། བྱ་བ་མ་རུང་བ་དེ་ཚོ་ཁྱོད་རང་གིས་བྱེད་ཤོག་དེ་གང་བྱུང་མང་བྱུང་བྱེད་ཤོག་ཟེར་གོ་མ་རེད་བ། འོ་དེ་ངེས་པར་དུ་མ་འགྲིག་པ་ཅིག་བྱེད་དགོས་འདུག་བྱས་ཙང་བག་མེད་ཟེར་ཡ་དེ་དེ་འདྲ་ཅིག་རེད། འོ་མི་དགེ་བའི་ཕྱོགས་ལ་སེམས་མ་སོང་བ་གཟབ་གཟབ་མ་བྱས་པ། དེ་དང་དེ་ལ་བག་ཡངས་གུ་ཡངས་བྱས་པ། འོ་དེ་རེད། ད་ང་ཚོ་བྱ་བ་མི་ལེགས་པའམ། བྱ་བ་མ་རུང་བ། འོ་བྱ་བ་སྡུག་ཅག་ལ་ཡང་གུ་ཡངས་པོ་བྱས་བཞག་པ་ཡིན་ན། བྱ་བ་སྡུག་ཅག་དེ་ཁོ་འཛེམ་དོགས་མེད་པར་གང་བྱུང་མང་བྱུང་བྱས་བཞག་དགོས་རེད། དོན་དག་དེ་འོ་དེ། འོ། དེ་བག་མེད་ཟེར་ཡ་དེ་དེ་འདྲ་ཞིག་རེད། ད་དེའི་གི་ལྡོག་ཕྱོགས་དེ་ བག་ཡོད་ཟེར། འོ་དེ་རེད། ད་བག་ཡོད་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་གང་འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། དེ་ནས་བརྩོན་འགྲུས་བཅས་ལ་གནས་ཤིང་ཟེར་ནོ། ད་སོ་སོ་གི་ཅིག་དགེ་བའི་གི་ཕྱོགས་ལ་ཡ་སེམས། དེ་ནས་འོ་དེ་ནས་དགེ་བའི་ཕྱོགས་དེ་ནས་སྒྲུབ་པ་དང་སྤེལ་བ་ལ་ཡ་གཟབ་གཟབ་བྱེད། མི་དགེ་བའི་ཕྱོགས་ལ་ཡ་སེམས་སྲུང་བ། འོ་ད་དེ་འདྲ་ཅིག་ལ་ཡ། ཨ་ནི་དགེ་བའི་ཕྱོགས་ལ་སེམས་བག་ཡངས་བྱེད། མི་དགེ་བའི་ཕྱོགས་ལ་ཡ་སེམས་དེ། འོ་དེ་ནི་ཁོ་ག་རེ་རེད། དམ་འཛིན་བྱེད་པའམ་གཟབ་གཟབ་བྱེད་པ། འོ་དེ་འདྲ་ཅིག་ལ་ཡ་བག་ཡོད་ཟེར་བ་རེད་ད་དེ། འོ་ད་བག་ཡོད་ཟེར་དུས་གང་ལ་བྱས་ཙང་ང་ཚོ་ཅིག་བྱ་བ་མ་རུངས་པ་དང་། དེ་འདྲ་གི་འོ་དེ་འདྲ་ཅིག་ལ་ཡ་སོ་སོ་གཟབ་གཟབ་བྱེད་པ་དེ་ལ། འོ་དེ་ནི་དཔེ་དེ་ག་རེ་བཞག་གི་འདུག་ཟེར་དུས་གང་ལ། དཔེ་དེ་བཀོད་ལས་སླ་བོ་འགྲོ་གི་རེད། ག་རེ་རེད་ཟེར་ན་དཔེར་ན་ཡང་ན་རྒྱལ་པོའམ་ཡང་ན་མི་བཙན་པོ་དེ་འདྲ་ཅིག་གི་འོག་ལ་ཡ་སོ་སོའི་འོག་ལ་གཡོག་པོ་ཅིག་ཡོད་པ་ཡིན་ན། ད་གཡོག་པོ་དེ་ཅ་ལག་འདྲ་ཅིག་ཁྱེར་ནས་ཅིག་འཕོ་འགྲོ་ཡ་ང་ཚོ་སྣུམ་འདྲ་བོ་དང་ཡང་ན་འོ་མ་འདྲ་བོ་དང་ད་དེ་འདྲ་གི་གང་ཅིག་སྣོད་ཆས་ཅིག་གི་ནང་ལ་ཁྱེར་ནས་གཟབ་གཟབ་ཅིག་འགྲོ་དགོས། མུ་གེ་ལམ་ཁ་ལ་ཕར་འགྲོ་དགོས་དེ་ག་ལ་འདྲེད་བརྡར་ཤོར་ས་དེ་འདྲ་དཔེ་རྐང་པ་འདྲེད་བརྡར་ཤོར་དེ་འདྲ་ཤོར་ས་དང་དེ་འདྲ་གི་ཉེན་ཁ་ཡོད་ས་ཅིག་ཡིན་པ་ཡིན་ན། ད་ཁོ་ག་རེ་རེད་ཟེར་དུས་གང་ལ་ད་གི་སྣོད་ཆས་ནང་ལ་ཁྱེར་དེ་ཡག་ད་འོ་མ་འདྲ་བོ་ཁྱེར་ཡོང་འདུག་དང་རེད་བ། སྣོད་ཆས་ཅིག་གི་ནང་ལ་འོ་མ་ཏག་ཏག་ཅིག་ཁྱེར་ནས་དེ་འདྲ་འགྲོ་དགོས་དེ། ད་ལམ་ཁ་ལ་ཕར་འགྲོ་དགོས་དེ་ཡང་ལམ་ཁ་དེ་ལ་ཅིག་འདྲེད་བརྡར་ཤོར་འགྲོ་ཡ་འདྲ་བོ་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་ས་ཅིག་ཕྱོགས་གཅིག་ནས་དེ་འདྲ་ཅིག་བྱེད། ཕྱོགས་གཅིག་ནས་སོ་སོ་གི་དེ་བདག་པོ་དང་ཧ་ཅང་གི་བཙན་པོ། འོ་དེ་འདྲ་ཅིག་ཡིན་པ་ཡིན་ན། ད་སོ་སོ་དེ་ཁྱེར་འགྲོ་བའི་སྐབས་ལ་ཡ་ད་དངོས་གནས་དྲང་ནས་དཔེ་སྒོ་གསུམ་གྱི་ཐོག་ནས་དཔེ་གཟབ་གཟབ་ཞེ་པོ་བྱས་ནས་འགྲོ་དགོས་རེད་བ། ད་དེ་མ་འཕོ་བའི་ཏོག་ཙམ་འཕོ་སོང་པ་ཡིན་ན་ད་དངོས་གནས་དྲང་ནས་དཔེ་འོ་དེ་ནི་སོ་སོ་གི་སྦྱིན་བདག་ཡང་ན་སོ་སོ་གི་དེ་དཔོན་པོ་དེ་གི་ད་སོ་སོ་ལ་ཡ་བཀའ་བཀྱོན་དང་འོ་དེ་འདྲ་འདྲ་མི་འདྲ་ཡོང་ཡ་དེ་འདྲ་ཡོད་སོང་ཙང་དེ་ལ་ཞེན། ཕྱོགས་གཅིག་ནས་མུ་གེ་ལམ་ཁ་དུ་དཔེ་འགྲོ་ས་འདྲེད་བརྡར་ཤོར་ས་དེ་འདྲ་ཅིག་ཡིན་པ་ཡིན་ན་ད་དཔེ་ག་ཚོད་གཟབ་གཟབ་བྱས་ནས་འགྲོ་དགོས་རེད་བ། བྱས་ཙང་བག་མེད་ཟེར་ག་རེ་ཟེར་བག་ཡོད་ཟེར་ཡ་དེ་དེ་འདྲ་ཅིག་རེད་ཟེར། ང་ཚོ་དགེ་བའི་ཕྱོགས་ལ་ཡ་སེམས་སྲུང་ག་རེ་ཟེར། དེ་ནས་སོ་སོ་གི་སེམས་བཞག་མི་དགེ་བའི་ཕྱོགས་ལ་ཡ་སེམས་དེ་ནང་བཞིན་ཅིག་སྲུང་ཐབས་བྱེད་ཡ། འོ་དེ་འདྲ་ཅིག་ལ་ཡ་བག་ཡོད། བག་ཡོད་ཀྱི་དཔེ་དེ་དེ་འདྲ་ཅིག་རེད། རེད་སོང་། ཕྱོགས་གཅིག་ནས་འོ་དེ་ནི་མི་བཙན་པོ། སྦྱིན་བདག་བཙན་པོ་ཧ་ཅང་བཙན་པོ་སོ་སོ་དཔེ་ཞེད་སྣང་འོ་ཡོད་ས་དེ་འདྲ་ཅིག་ཕྱོགས་གཅིག་ནས་སོ་སོ་གི་ཁྱེར་ཡ་དེ་ཡ་ཨ་ནི་ཅིག་འོ་མ་འདྲ་བོ་དང་སྣུམ་འདྲ་བོ་དེ་འདྲ་ཅིག་སྣོད་ཆས་ཅིག་གི་ནང་ལ་ཁྱེར་འགྲོ་གི་ཡོད་པ་བྱས། ལམ་ཁ་ལ་ཕར་འགྲོ་ས་དེ་དཔེ་རྐང་པ་འདྲེད་བརྡར་ཤོར་བསྡད་ས་འདྲ་བོ་དེ་འདྲའི་དཔེ་ཉེན་ཚབས་ཆེན་པོ་ཅིག་ཡིན་པ་ཡིན་ན། ད་ཁྱེར་འགྲོ་ཉིན་དེ་གི་དཔེ་གཟབ་གཟབ་དཔེ་མི་སྲིད་བྱེད་ཀྱི་རེད་བ། འོ་དེ་ནང་བཞིན་ང་ཚོ་བྱ་བ་མ་རུང་བ་དང་མི་དགེ་བ་ལས་སེམས་སྲུང་ཐབས་དེ་དེ་ནང་བཞིན་བག་ཡོད་དེ་འདྲ་ཅིག་འོ་གཟབ་གཟབ་བྱེད་ཡ་དེ་འདྲ་ཅིག་ལ་ཡ་བག་ཡོད་ཟེར་དགོས་རེད། འོ། ད་བག་ཡོད་ཀྱི་དོན་དག་དེ་ནི། ད་དེ་འདྲའི་དཔེ་མདོ་ཁོ་རང་གི་ནང་ལོགས་ལ་ཡིན་ན་ཡང་། ད་དགེ་བའི་རྩ་བ་དཔེ་བག་ཡོད་ལ་ཐུག་གི་རེད་ཟེར། འོ། མི་དགེ་བའི་རྩ་བ་དེ་བག་མེད་ལ་ཐུག་གི་རེད་ཟེར་ཨ་ནི་འོ། ད་བག་ཡོད་ཟེར་དེ་སོ་སོ་གི་ཡག་པོ་བསྟེན་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་དེ་ནི་ཅིག་དགེ་བའི་བྱ་བ་ཚང་མ་དེ་དཔེ་དེ་ནི་གོང་འཕེལ་དུ་འགྲོ་གི་རེད་ཟེར་ནས་དེ་འདྲའི་གསུངས་ཡ་འདུག་ད་བག་ཡོད་དེ་ལ་ཡ་དེ་ནི་ཅིག་ཡང་ང་ཚོ། འོ་དེ་ནི་འདས་པའི་མཐའ་དང་ལྡན་པ། མ་འོངས་པའི་མཐའ་དང་ལྡན་པ། ད་ལྟ་བའི་མཐའ་དང་ལྡན་པ་ཟེར། འདས་མ་འོངས་ད་ལྟ་དུས་གསུམ་ལ་སྦྱར་ནས་བག་ཡོད། དེ་ག་རེ་རེད་ཟེར་ཏེ། འདས་པའི་དུས་སུ་རང་རང་སོ་སོ་གི་ཅིག་མི་དགེ་བ་ལ་སོགས་པ་དེ་ནི་ག་ཚོད་བྱས་ཡོད་པ་ན་དེ་ཚོ་དྲན་པའི་ཐོག་ནས་དེ་ཚོ་བཤགས་སྡོམ་བྱེད་པ་ལ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་པ་ལ་ཡང་སོ་སོ་གཟབ་གཟབ་བྱེད་པ་དེ་ལ་ཡང་འདས་པའི་མཐའ་དང་ལྡན་པའི་བག་ཡོད་ཟེར། ད་མ་འོངས་པའི་མཐའ་དང་ལྡན་པའི་བག་ཡོད་ཟེར་དུས་གང་ལ། ད་མ་འོངས་པ་ལ་ཡང་ངས་དེ་འདྲའི་གི་འོ་ཅིག་བྱ་བ་མ་རུངས་པ་དང་མི་དགེ་བའི་ལས་རྩ་བ་ཉིད་ནས་བྱེད་མེད་བསམ་པའི་ཡང་སོ་སོ་གི་སེམས་སྲུང་ཐབས་བྱེད་པ། གཟབ་གཟབ་བྱེད་པ། འོ་དེ་འདྲ་ཅིག་ལ། འོ་དེ་ནི་མ་འོངས་པའི་མཐའ་དང་ལྡན་པའི་བག་ཡོད་ཟེར། འོ་དེ་ནི། ད་ད་ལྟ་བའི་མཐའ་དང་ལྡན་པའི་བག་ཡོད་ཟེར་ཡ་དེ་ག་རེ་རེད། ད་ལྟ་སོ་སོ་གི་མི་དགེ་བ་ཅིག་རྩལ་འདོན་གྱི་ཐོག་ནས་མ་བྱས་པ་དང་སོ་སོ་གི་ཅིག་འོ་དེ་ནི་སྒོ་གསུམ་དེ་འདྲ་གི་བྱ་བ་མ་རུངས་པས་མ་གོས་པ་ཅིག་གི་ཐོག་ལ་ཡང་གཟབ་གཟབ་བྱེད་པ། གལ་སྲིད་ཉེས་དམིགས་ཀྱི་སོ་སོ་གི་ཅིག་ལུས་ངག་གི་བྱ་སྤྱོད་འོ་དེ་ནི་མི་དགེ་བ་ལ་སོགས་པ་དེ་འདྲ་བྱས་ཤོར་བ་ཡིན་ན། ཁ་ཐུག་ཇི་མི་སྙམ་པ་མ་བཞག་པ་བྱས། བཏང་སྙོམས་སུ་མ་བཞག་པ་བྱས་ནས་ཁ་ཐུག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 ་སོ་སོ་གཉེན་པོ་བསྟེན་ནས་གཉེན་པོ་བསྟེན་པའི་ཐོག་ནས་བཤགས་སྡོམ་བྱས། འོ་དེ་འདྲ་ལ་ཡང་གཟབ་གཟབ་བྱས་པའི་འོ་དེ་འདྲའི་བག་ཡོད་དེ་ལ་ཡང་ད་ལྟ་བའི་མཐའ་དང་ལྡན་པའི་བག་ཡོད་ཟེར་ནས། ཡང་བག་ཡོད་དེ་ལ་ཡང་ད་ལྟ་དུས་གསུམ་ལ་སྦྱར་ནས་ཡང་དེ་འདྲའི་གསུང་སྲོལ་དེ་འདྲ་ཡང་འདུག་འོ་ད་དེ་བག་ཡོད་ཟེར་དུས་ད་ལྟ་འདི་ལེའུ་བཞི་པ་གི་བརྗོད་བྱ་གཙོ་བོ་དེ་ད་དེ་འདྲ་ཅིག་རེད། ད་དེ་ཚོ་ག་རེ་རེད་ཟེར་དུས་གཙོ་བོ་དེ་ད་བག་ཡོད་སྒོམ་པའི་སྐབས་ལ་འདི་ནས་མར་ཡོང་དུས་གང་ལ། མར་འདི་ཡོང་དུས་གང་ལ། སོ་སོ་གི་བསླབ་པ་ལ་བརྟེན་ནས་བག་ཡོད་སྒོམ་པ་ཟེར། བསླབ་པ་ལ་བརྟེན་ནས་ཟེར་དུས་སྒང་ལ་ད་ང་ཚོ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་ཡ་འདྲ་བོ་དང་། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཡོད་གི་ཁ་སང་ང་ཚོ་སྤྱོད་འཇུག་བྱང་ཆུབ་ཀྱི་སེམས་བཟུང་ཚེ་སེམས་བཟུང་ནས་ད་དངོས་གནས་དྲང་གནས་ང་སྤྱོད་འཇུག་ཆེན་མོ་འདི་འདྲའི་ཉམས་ལེན་བྱེད། རྒྱལ་སྲས་ཞི་བ་ལྷས་བྱང་ཆུབ་ཀྱི་སེམས་ག་འདྲ་ཅིག་སྐྱེས་ཡོད་པ་ཡིན་ན་དེ་ནང་བཞིན་ཅིག་ངས་སྐྱེ་གི་ཡིན་བསམ་པའི། ད་ང་ཚོ་དེ་ལ་ཡང་སློབ་སྦྱོང་དང་སོ་སོ་གི་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ད་དེ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་ཚར་བ། ད་སྐྱེས་ཚར་དུས་སྒང་ལ་བྱང་ཆུབ་ཀྱི་སེམས་སྐྱེས་བསྡད་མཁན་གྱི་གང་ཟག་ཅིག་གི་ཁོ་ལས་ཀ་ག་རེ་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་བྱང་ཆུབ་སེམས་དཔའི་ཉམས་ལེན་དང་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་ཚོ་ངེས་པར་དུ་སོ་སོ་སྲུང་ཐབས་བྱེད་དགོས་རེད། བྱས་ཙང་དེ་ནི་རང་ཉིད་ཀྱི་བསླབ་པ་ལ་ལྟོས་ནས་བསླབ་བྱ་ལ་ལྟོས་ནས་སྲུང་ཐབས་བྱེད་ཡ་ཟེར་དེ་དེ་རེད། འོ། བསླབ་བྱ་ལ་ལྟོས་པའི་བག་ཡོད་སྒོམ་པ་ཟེར། བསླབ་པ་ལ་བརྟེན་ནས་བག་ཡོད་སྒོམ་པ་ཟེར་ནས་གཅིག་ད་དེའི་འོག་ཏུ་ལ་མ་གཅིག་ག་རེ་ཡོང་དགོས་རེད་ཟེར་ཏེ། ཨ་ནི་ལུས་རྟེན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་ཅིག་ད་རེས་དངོས་གནས་དྲང་གནས་གོ་སྐབས་འདི་འདྲའི་རྩ་བ་ཆེན་པོ་ཅིག་རག་ཡོད་རེད། འོ། ལུས་རྟེན་འདི་གི་འདི་ལ་བསམ་བློ་བཏང་ནས་སོ་སོ་ཡང་རྟེན་གྱི་ཆ་ནས་བག་ཡོད་སྒོམ་པ་ཟེར་ནས་དེ་འདྲ་ཡོང་གི་འདུག་ཨ། རྟེན་གྱི་ཆ་ནས་བག་ཡོད་སྒོམ་པ་ཟེར་ནོ། ཡ། འོ། དེ་ནི་ད་དེ་ཁོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་ད་དེ་འདྲ་གི་འོ་དེ་ནི་འོ་དེ་འདྲ་ལ་བརྟེན་ནས་ཡང་འོ་སོ་སོ་བྱང་ཆུབ་ཀྱི་སེམས་ཀྱི་ག་རེ་ཟེར་བག་ཡོད་སྒོམ་པ་ཟེར་ནས་འོ་ད་དེ་འདྲ་ཡོང་གི་རེད། ཡ་ད་དེ། ད་དེ་ནི་བག་ཡོད་སྒོམ་ཚུལ་དེ་ལ་ཡང་འདི་ནི་མ་བྱུང་འདི་གང་ལ་བག་ཡོད་སྒོམ་ཚུལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་སྒོ་ནས་གསུངས་འོང་འདུག་ད་མདོར་བསྟན་པ་དེ་ག་རེ་རེད་ཟེར་དུས་གང་ལ། འདི། བག་ཡོད་སྒོམ་ཚུལ་མདོར་བསྟན་པ་ནི། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། འོ། ད་རྒྱལ་སྲས་བྱང་ཆུབ་སེམས་དཔས། དེ་ལྟ་བུར་ཟེར་ཏེ་དེ་ལྟ་བུ་དེ་ག་རེ་རེད་ཟེར་དུས་གང་། དེ་ལྟ་བུ་ཟེར་ཏེ་ཁ་སང་ང་ཚོ་ཡུལ་གྱི་ལེའུ་གསུམ་པའི་ནང་བྱང་ཆུབ་ཀྱི་སེམས་དངོས་སུ་གསུངས་དུས་གང་། བྱང་ཆུབ་ཀྱི་སེམས་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས། འོ་ད་དེ་གཉིས་སོ་སོ་གི་བཟུང་ཡོད་རེད། ཁས་ལེན་བྱས་ཡོད་རེད། ངས་ད་ནས་བཟུང་སྟེ་ངེས་པར་དུ་བྱང་ཆུབ་ཀྱི་སེམས་འོ་དེ་ནི་དཔེ་བྱང་ཆུབ་གོ་འཕང་མ་ཐོབ་ཀྱི་བར་དུ་ད་ངས་དངོས་གནས་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད། འོ་སྐྱེས་པ་ཉམས་པ་མེད་པར་སྲུང་། མི་ཉམས་པ་གོང་ནས་གོང་དུ་སྤེལ་བའི་འོ་དེ་འདྲ་བྱེད་ཀྱི་ཡིན་བསམ་པའི་འོ་ད་དེ་འདྲ་གི་སེམས་ཤུགས་ཆེན་པོ་ཅིག་སྐྱེས་ཡོད་རེད་པ། འོ་དེ་དེ་ལྟ་བུར་ཟེར་ཡ་དེ་དེ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འོ་གོང་དུ་བཤད་པའི་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད། འོ་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས་ཞེས་པའི་བྱང་ཆུབ་ཀྱི་སེམས་འོ་དེ་ནི་སོ་སོ་གི་བརྟན་པོ་བཟུང་ཡོད་རེད་པ། འཇུག་པ་སེམས་བསྐྱེད་དང་མ་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ་སོ་སོ་གི་བརྟན་པོ་བཟུང་ཡོད་རེད་པ། བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། ད་དངོས་གནས་སོ་སོ་གི་དཔེ་ཅིག་དེ་བརྟན་པོ་བཟུང་ནས་སེམས་སྐད་ཅིག་ཀྱང་བསླབ་པ་དེ་ལས་མ་གཡེལ་བར། རེད་བ། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་ཚོ་ག་རེ་ཡིན་མིན་དེ་སོ་སོ་གི་སེམས་ལ་ག་དུས་ཡིན་ན་དྲན་ནས་སོ་སོ་དྲན་པའི་ཡུལ་ལ་དུས་རྟག་ཏུ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ཚོ་སོ་སོ་དྲན་པར་བྱས་ནས། གཡེལ་བ་མེད་པར་དུས་རྟག་ཏུ་དུས་དང་རྣམ་པ་ཐམས་ཅད་དུ། བསླབ་ལས་མི་འདའ་དེ་ནི་འབད་པར་བྱ། བྱས་དང་། བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དགག་པའི་བསླབ་བྱ་ད་གི་རྩ་ལྟུང་18་ཉེས་བྱས་46་ལ་སོགས་པ་མ་གོས་པ། འོ་སོ་སོ་གི་སྲུང་ཐབས་བྱེད་ཡ། འོ་དེ་ནས་སྒྲུབ་པའི་བསླབ་བྱ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་རང་རྒྱུད་སྨིན་པར་བྱེད་པ། གཞན་རྒྱུད་སྨིན་པར་བྱེད་པ་ལ་ཡང་བསྡུ་བའི་དངོས་པོ་བཞི་ལ་སོགས་པ། འོ་དེ་ཚོ་གི་འོ་སྒྲུབ་པའི་བསླབ་བྱ་དེ་ཚོ་ངས་འོ་དེ་ནི་ངེས་པར་དུ་དེ་ཚོ་ལ་ཡ་དེ་ནི་འོ་དེ་འབད་པ་ཆེན་པོ་གི་ཐོག་ནས་ཨ་ནི་ཁོ་བསྒྲུབས་ནས་བྱང་ཆུབ་ཀྱི་སེམས་མི་ཉམས་པར་ཨ་ནི་བརྟན་པོ་བཟུང་བ་ལ་བག་ཡོད་སྒོམ་གི་ཡིན། བསླབ་ལས་མི་འདའ་འབད་པར་བྱ། བསླབ་པ་ལས་མི་འདའ་བ་ལ་འབད་རྩོལ་ཆེན་པོའི་ངང་ནས་ངས་འོ་དེ་ནི་སློབ་གི་ཡིན་ཟེར་ཡ་རོ། འོ་དེ་མདོར་བསྟན་པ་དེ་དེ་རེད། ད་དེ་ནས་མར་རྒྱས་པར་བཤད་འོང་དུས་སྒང་ལ་ཡ། ག་རེ་ཡོང་དགོས་རེད་ཟེར། རྒྱས་པར་བཤད་པ་ལ་གཉིས་ཡོང་དགོས་འདུག་ཨ། ད་རྒྱས་པར་བཤད་པ་ལ་གཉིས་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ལ་བག་ཡོད་སྒོམ་པ་དང་། དེ་ནས་བསླབ་པ་ལ་བག་ཡོད། དེ་ནས་བག་ཡོད་བྱ་བ་ཟེར། འོ་བྱང་ཆུབ་ཀྱི་སེམས་ལ་ཡང་བག་ཡོད་སྒོམ་པ་དང་བསླབ་པ་ལ་བག་ཡོད་སྒོམ་པ་ཟེར་ནས་ཅིག་གཉིས་ཡོང་གི་འདུག་ཨ། ད་དང་པོ་བྱང་ཆུབ་ཀྱི་སེམས་ལ་བག་ཡོད་སྒོམ་པ་དེ་ལ་ཡང་གཉིས་འདུག་བྱང་ཆུབ་ཀྱི་སེམས་དོར་དུ་མི་རུང་བའི་རྒྱུ་མཚན། ད་བྱང་ཆུབ་ཀྱི་སེམས་དེ་ཉིད་ངེས་པར་དུ་དོར་དུ་མི་རུང་བ་ཟེར་ནས་ཉམས་རུང་གི་མ་རེད། སོ་སོ་གི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་གང་ཡོད་པ་དེ་ཁྱོན་ནས་ཉམས་པར་བྱེད་རུང་གི་མ་རེད། འོ་ཉམས་དུ་མི་རུང་བའི་རྒྱུ་མཚན་གཅིག་བྱས། ཨ་ནི་དོར་བའི་ཉེས་དམིགས་ ད་བྱང་ཆུབ་ཀྱི་སེམས་སོ་སོ་གི་ཉམས་པར་བྱས་བཞག་པ་ཡིན་ན་ག་རེ་རེད་ཟེར་ན། ད་དེ་ལ་བརྟེན་ནས་ཉེས་པ་ཧ་ཅང་གི་ཆེན་པོ་ཡོད་རེད། གྱོང་ཧ་ཅང་གི་ཆེན་པོ་རག་གི་རེད་ཟེར་བ་རེད་ད། དཔེར་ན་ང་ཚོ་དེ་འདྲ་ཡོང་གི་རེད་བ། ང་ཚོ་ཅིག་སྒོར་མོ་འདྲ་བོ་ཅིག་སོ་སོ་ལ་ཅིག་ཅ་ལག་རྩ་བ་ཆེན་པོ་འདྲ་བོ་དང་སྒོར་མོ་འདྲ་བོ་དང་ད་དེ་འདྲ་ཅིག་ཡོད་པ་ཡིན་ན། ཅིག་དེ་བརླག་སོང་པ་ཡིན་ན་ད་ཧ་ཅང་གི་ཕངས་སེམས་ཆེན་པོ་བྱེད་གི་རེད་བ། དངོས་གནས་དྲང་གནས་དེ་ཕངས་པོ་ཡ་རེད། སྤྱིར་བཏང་གི་ཆ་ནས། ཡིན་ན་ཡང་ད་ལྟ་བྱང་ཆུབ་ཀྱི་སེམས་ཉམས་ཡ་དེ། བྱང་ཆུབ་ཀྱི་སེམས་དོར་ཡའམ་བྱང་ཆུབ་ཀྱི་སེམས་ཉམས་པ་དེ་དང་དེ་གཉིས་བྱས་པ་ཡིན་ན་བརྒྱ་འགྱུར་སྟོང་འགྱུར་གྱི་དཔེ། འོ་དེ་ནི་འདི་ཕངས་སེམས་ཆེ་ཡ་དང་། འོ་དེ་ནི་གྱོང་ཆེ་ཡ་རག་གི་རེད། འདི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འདི་གཅིག་ཉམས་སོང་པ་ཡིན་ན་འོ་དེ་འདྲའི་གྱོང་རག་ཡ་ཅིག་རེད་བ། ད་སྒོར་མོ་དེ་ང་ཚོ་གི་དེ་འོ་ཚེ་འདི་ལ་ཡ་གྱོང་རག་ཡ་ཅིག་འོ་དེ་འདྲའི་ཡོད་ཆགས་དགོས་རེད་བ། འོ་དེ་འདྲ་ཅིག་ཡིན་དུ་སོང་ཙང་འོ་དེ་ནི་དོར་མི་རུང་བ་དང་དོར་སོང་ན་ཉེས་དམིགས་ཤིན་ཏུ་ཆེན་པོ། གྱོང་ཆེན་པོ་རག་གི་རེད། སྐྱོན་ཆེན་པོ་ཡོང་གི་རེད་ཟེར་དེ་རེད། འོ་འདི་རེད། ད་ང་ཚོ་ག་རེ་རེད་ཟེར་དུས་གཙོ་བོ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ཚོ་ག་དེ་ཡིན་ན་བསམ་བློ་བཏང་ཡོད་ཀྱི། ལེའུ་དང་པོ་དང་དེ་ཚོ་གི་ནང་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཞིག་ཞིབ་གསུང་གི་འདུག་འོ་དེ་ཚོ་ངེས་པར་དུ་དེ་དང་མུ་གེ་ལེའུ་བརྒྱད་པའི་ནང་ལ་ཡང་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་དེ་ཚོ་མང་པོ་གསུང་གི་རེད་བ། ད་དེ་ཚོ་ངེས་པར་དུ་སོ་སོ་བསམ་བློ་བཏང་འོང་དུས་གང་ལ་ད་སོ་སོ་གི་རང་བཞིན་གྱི་སོ་སོ་གི་སེམས་ལ་ཡང་སེམས་ཤུགས་བློ་སྟོབས་སྐྱེ་གི་རེད་བ། དེ་སྐྱེས་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་རང་བཞིན་གྱི་ཁོ་མ་ཉམས་པ་བྱས་ནས་སྲུང་ཐུབ་བྱེད་ཐུབ་ཡ་ཅིག་ད་དེ་འདྲ་མ་ཡིན་པ་བྱས་ནས་བྱང་ཆུབ་ཀྱི་སེམས་དེ་རྩ་བ་ཆེན་པོ་ཡོད་རེད། ད་དེ་དཔེ་དེ་ཙམ་བྱས་ནས་ཕར་ཕྱོགས་སྒྲ་སྐྱེས་ཙམ་གྱི་ཐོག་ནས་སོ་སོ་ད་དེ་ངས་འཛིན་གྱི་ཡོད་སྲུང་གི་ཡིན་ཟེར་ཁ་བྱས་པ་ཡིན་ན་ཡང་ཁོ་ཡང་ད་རྐྱེན་ཅིག་ཐུག་འོང་དུས་གང་ལ་ལམ་སང་ཨོ་ཁོ་ཉམས་འགྲོ་ཡ་དེ་འདྲ་ཅིག་རེད་བ། ང་ཚོ་གཙོ་ཆེ་ཤོས་ག་རེ་རེད་ཟེར། གཞན་དོན་བྱེད་ཀྱི་ཡིན་ཟེར་ཏེ་གཞན་སེམས་ཅན་གྱི་དོན་བྱེད་ཀྱི། སེམས་ཅན་གྱི་ཁམས་དང་མོས་པ་འདྲ་མི་འདྲ་རེད། སེམས་ཅན་འདྲ་མི་འདྲ་ལ་ཐུག་ཡ་ཡོད་རེད། སྐྱོབ་པ་ཨོ་དེ་ནི་འདྲ་མི་འདྲ་བསྟེན་ཉིན་ལ་ཐུག་གི། འོ་དེ་གང་དེའི་སྐབས་ལ་ད་སེམས་ཅན་གྱི་དོན་དེ་བྱེད་ཐུབ་ས་མ་རེད། གྲངས་ཀྱི་ཆ་ནས་ཀྱང་སེམས་ཅན་གྱི་སྐྱོབ་པ་གི་ཆ་ནས་ཀྱང་ངས་དེ་ཚོ་གི་དོན་བྱེད་ཐུབ་ས་མ་རེད་བསམ་པའི་སོ་སོའི་སེམས་ཤུགས་དེ་ཉམས་འགྲོ་བ་ཡིན་ན་བྱང་ཆུབ་ཀྱི་སེམས་ཉམས་འགྲོ། བྱང་ཆུབ་ཀྱི་སེམས་གཏོང་བའང་ཉམས་པ། འདི་འདྲ་ཆགས་ཀྱི་ཡོད་རེད་བ། འོ་ད་དེ། ད་དང་པོ་ནི་བྱང་ཆུབ་ཀྱི་སེམས་དོར་དུ་མི་རུང་བའི་རྒྱུ་མཚན་ནི། ད་དང་པོ་འདི་དཔེ་གཅིག་གི་སྒོ་ནས་གསུངས་འདུག་བབ་ཅོལ་བརྩམས་པ་གང་ཡིན་པའམ། བབ་ཅོལ་ཟེར་ན་ད་ག་ཚོད་ང་ཚོ་གཅིག་བརྟག་དཔྱད་འདྲ་བོ་གང་ཡང་མ་བྱས་པ་བྱས་ནས་ལས་ཀ་འདྲ་བོ་ཅིག་སོ་སོ་བྱས་བཞག་པ་ཡིན་ན་བབ་ཅོལ་ཟེར། སྔོན་ལ་ཡང་བརྟག་དཔྱད་དང་ཅིག་མང་པོ་ཅིག་བྱས་ནས་སོ་སོ་གི་ཅིག་ལས་ཀ་བྱས་པ་ཡིན་ན་ཡང་འོ་དེ། འདི་སྐབས་ཀྱི་བབ་ཅོལ་ཟེར་དུས་གང་ལ་ཡང་སོ་སོ་གི་ཅིག་བརྟག་དཔྱད་འདྲ་བོ་དང་ཅིག་དེ་འདྲ་གི་ཅིག་བསམ་བློ་འདྲ་བོ་ཅིག་ཁྱོན་ནས་མ་བཏང་ནས་ལས་ཀ་ཅིག་དེ་འདྲ་ཅིག་བྱེད་འགོ་བརྩམས་བཞག་པ་ཡིན་ན་དེ་བབ་ཅོལ་གྱི་སྒོ་ནས་ལས་ཀ་དེ་བྱ་བ་དེ་བྱེད་པ་ཟེར། བབ་ཅོལ་བརྩམས་པ་ཟེར་ན་བྱས་པ། གང་ཡིན་པའམ་ཟེར། འོ་དེ་འདྲ་གི་ལས་ཀ་དེ་འདྲ་ཡིན་པ་ཡིན་ན་འདྲ་ཟེར། གང་ཞིག་ལེགས་པར་མ་བརྟགས་པ་ཟེར། ཡང་ང་ཚོ་བྱ་བ་ཁ་ཤས་ག་རེ་རེད་ཟེར་དུས་གང་། བྱ་བ་ཁ་ཤས་ཡང་དེ་བྱེད་རུང་གི་རེད་རུང་གི་མ་རེད་ཟེར་ཅིག་བརྟག་དཔྱད་འདྲ་བོ་ཧྲབ་ཧྲབ་འདྲ་བོ་བྱས་པས། ཞིབ་ཚགས་པོ་སྒོ་ནས་བརྟག་དཔྱད་མ་བྱས་པ་བྱས། བརྟག་དཔྱད་བྱས་པ་གང་ཞིག་ལ་ཅིག་ཞིབ་ཚགས་པོ་ཐོག་ནས་བརྟག་དཔྱད་མ་བྱས་པ་བྱས་ནས་ཡང་ང་ཚོ་ལས་ཀ་ཅིག་དེ་ནས་ཅིག་ཕར་ཕྱོགས་ཅིག་བརྟག་དཔྱད་འདྲ་བོ་བྱས་ནས་ཡང་ལས་ཀ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་འོ་དེ་ནས་ལས་ཀ་ཅིག་བརྩམས་པ་ཡིན་ན་རེད། ལས་ཀ་ཅིག་བྱས་པ་ཡིན་ན་རེད། གཉིས་རེད་སོང་། ད་ག་ཚོད་བརྟག་དཔྱད་གང་ཡང་མེད་པའི་ཐོག་ནས་ལས་ཀ་བྱེད་པའམ། ཡང་ཅིག་བརྟག་དཔྱད་ཞིབ་པོ་ཞིབ་ཚགས་པོ་མ་བྱས་པ་བྱས་ནས་བརྟག་དཔྱད་རགས་རིམ་ཅིག་གི་ཐོག་ནས་བྱས་ནས་ལས་ཀ་དེ་བྱེད་པའམ། དེ་ནི་དམ་བཅའ་བྱས་གྱུར་ཀྱང་། ད་ཡང་དེ་འདྲ་གི་ལས་ཀ་དེ་ངས་བྱེད་ཀྱི་ཡིན་ཟེར་ནས་ཡང་ལས་ཀ་ཅིག་བྱེད་ཀྱི་ཡིན་ཟེར་ནས་ཁོ་དམ་བཅའ་བྱས་པའི་ངས་ལས་ཀ་དེ་བྱེད་ཀྱི་ཡིན་ཟེར་ནས་ཡང་དམ་བཅའ་བྱས་པ། འོ་དེ་འདྲ། དེ་འདྲ་བྱས་པ་ཡིན་ན་ཡང་ཟེར། བྱ་འམ་བཏང་ཞེས་བརྟགས་པའི་རིགས་ཟེར། ཡིན་ན་ཡང་དེ་འདྲ་བྱས་ཚར་ནས་ཀྱང་ཕྱིས་སུ་སོ་སོ་གི་ལས་ཀ་དེ་བྱེད་བཞིན་པའི་གནས་སྐབས་ལ་ཨོ་ད་ངས་ལས་ཀ་དེ་བྱས་ན་འགྲིག་གི་འདུག་འགྲིག་གི་མི་འདུག་ལས་ཀ་དེ་དངོས་གནས་པའི་རྒྱུན་མཐུད་ནས་བྱས་ན་འགྲིག་གི་འདུག་འགྲིག་གི་མི་འདུག་ད་རང་ལ་ཕན་གི་འདུག་གནོད་གི་འདུག་ཕུགས་ལ་ཕན་གི་འདུག་ག་འདྲ་འདུག་སྤྱི་ཚོགས་ལ་གནོད་གི་འདུག་ག་འདྲ་བྱས་ཨོ་དེ་འདྲའི་བརྟག་དཔྱད་ཞིབ་མོ་བྱས་ནས་ད་གལ་སྲིད་ཉི་མའི་གི་ཅིག་བལྟས་ཚེ་ཨོ་སྐྱོན་ཆ་འདྲ་བོ་ཤུགས་ཆེན་པོ་དགག་བྱ་འདྲ་བོ་ཤུགས་ཆེན་པོ་ཅིག་མཐོང་ཡོང་པ་ཡིན་ན་སོ་སོ་ལས་ཀ་དེ་བཞག་ན་འགྲིག་གི་ཡོད་རེད་ཟེར། དེ་འདྲའི་གི་ལས་ཀ་རིགས་དེ་ཚོ་ཁོ་བཞག་བཞག་ན་འགྲིག་གི་ཡོད་རེད། བྱ་འམ་བཏང་ཞེས་བརྟགས་པའི་རིགས། ཨོ་ད་དེ་ངས་དེ་ནི་པ་མུ་མཐུད་ནས་བྱས་ན་འགྲིག་གི་འདུག་ཡང་ན་དེ་ནས་ལས་ཀ་དེ་མཚམས་བཞག་བཞག་ན་འགྲིག་གི་འདུག་དེ་གི་སོ་སོ་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་གལ་སྲིད་ཉི་མའི་གི་ཅིག་དགག་བྱ་ཆེན་པོ་འདྲ་བོ་ཡོད། ཨོ་ཅིག་ཤི་ས་ལས་ཀ་དེ་བྱས་ནས་གྲུབ་འབྲས་འདྲ་བོ་ཞེ་དྲག་མེད་པ་ཡིན་ན་སོ་སོ་བཞག་བཞག་ན་འགྲིག་གི་ཡོད་རེད། ད་དེ་དཔེ་རེད། ཨོ་དེ། ང་ཚོ་དེ་འདྲའི་གི་བྱ་བ་རང་གའམ་འཇིག་རྟེན་གྱི་བྱ་བ་དེ་འདྲ་ཅིག་ཡིན་པ་ཡིན་ན་འོ་དེ་འདྲ་བྱས་ནས་ཁོ་མཚམས་བཞག་ན་ཡང་འགྲིག་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཟེར་བ་འདི་ད་སོ་སོ་གི་དང་པོ་སྔོན་ལ་ཡ་ སྐྱེ་དགོས་དང་དགོས་ཀྱི་མི་འདུག་སྐྱེས་ནས་ཕན་ཐོགས་ཡོད་མེད་ཀྱི་བརྟག་དཔྱད་ཡག་པོ་བྱས་ནས། ད་སོ་སོ་དེ་ལ་ཅིག་སོ་སོ་གི་བྱང་ཆུབ་ཀྱི་སེམས་དེ་བཟུང་ནས་བཟུང་ཚར་ནས། ཆོས་ནི་ད་ཕྱིས་སུ་ཡང་ད་ཅིག་བརྟག་དཔྱད་འགྲོ་བྱས་ནས་ད་ཡིག་བཞག་ན་འགྲིག་ས་རེད་འགྲོ། འོ་དེ་འདྲའི་ཁྱོན་ནས་བཏང་ཡོད་མ་རེད་ཟེར་བ་ད་དོན་དག་ཨོ། ད་དེའི་འོག་ཏུ་ལ་འདི་རྒྱ་དང་ཕྱི་མའི་གསུམ་གྱི་མཐའ་དེ་ལ། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། ད་བྱང་ཆུབ་ཀྱི་སེམས་དེ་སོ་སོ་གི་སྐྱེས་ནས་དེ་བཏང་མི་ཆོག་པའི་རྒྱུ་མཚན་དེ་ག་རེ་རེད། ད་བཏང་མི་ཆོག་ཟེར་ན་བཏང་མི་རིགས་པའི་རྒྱུ་མཚན་ག་རེ་རེད། ག་རེ་ཟེར། ཉམས་པར་བྱེད་མི་རིགས་པའི་རྒྱུ་མཚན་ག་རེ་རེད། འོ་ད་དེ་རེད་པ། ད་དངོས་གནས་དྲང་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་བསྡད་མཁན་གྱི་རྫོགས་པའི་སངས་རྒྱས་ཡིན་པ་ཡིན་ན་ཡང་། འདིའི་གི་ཐོག་ལ་ཡང་བསྐལ་པ་ནས་བསྐལ་པ་དེ་ནས་བརྟག་དཔྱད་མང་པོ་བྱས་ནས་སེམས་ཅན་ལ་ཕན་ཐོགས་ངེས་ཅན་དུ་ག་རེ་རེད་ཟེར། ཁ་སང་ཡོད་ཀྱི་བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས་ཟེར་ནས་གང་ལ་འགྲོ་ཚར་ཡིན་པ། ཨོ། ག་རེ་རེད་ཟེར་དུས་གང་ལ། སངས་རྒྱས་ཀྱིས་ཡང་དེ་འདྲའི་གི་དཔེ་ཁྱོན་ནས་མང་པོ་ཅིག་དོན་དག་དུས་གསུམ་གསལ་གཟིགས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་པའི་ཐོག་ནས་ཡང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེས་ན་དགོས་པ་ཆེན་པོ་ཡོད་པ་དང་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ་ཅིག་འོ་དེ་འདྲའི་གཟིགས་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་ད་བྱམས་འཇམ་དབྱངས་ལ་སོགས་པ་དང་ད་འཕགས་པ་སྤྱན་རས་གཟིགས་ལ་སོགས་པའི་བྱང་ཆུབ་སེམས་དཔའ་ཚང་མས་ཀྱང་སྔོན་ལ་ཡང་འདི་ལ་ཡང་ད་ཁོ་བརྟག་དཔྱད་མང་པོ་བྱས་ནས་དེ་འདྲ་བྱས་འོང་དུས་གང་ལ་ད་དངོས་གནས་དྲང་གནས་ཀྱི་དཔེ་ང་ཚོ་ལ་ཡང་ཅིག་བདེ་སྐྱིད་ཅིག་ཡོང་དགོས་ཡོད་པ་ཡིན་ན་ད་ཅིག་བྱང་ཆུབ་ཀྱི་སེམས་ད་འདི་ལ་བརྟེན་ནས་ཡོང་དགོས་འདུག་ཟེར་ནས་ཁོ་ཚོ་གི་ཤེས་རབ་ཆེན་པོ་གི་དཔེ་འོ་དེ་ལ་ཡང་བརྟག་དཔྱད་མང་པོ་བྱས་ནས་གྲུབ་དོན་ཅིག་ཆགས་བསྡད་ཡོད་རེད། ད་ག་ཙམ་མ་ཡིན་པར་འོ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་འོ་དེ་ནི་ཤེས་རབ་ཆེན་པོ་དང་ད་ག་ཙམ་སྐྱེས་པ་མ་འཇིག་པ་བྱས་ནས་རང་དགར་འཇིག་པ་མ་ཡིན་པ། ད་གི་གུ་གང་ལས་བབ་ཅོལ་གྱི་ཐོག་ནས་འཇིག་པ་མ་ཡིན་པ། རང་དགར་འཇིག་པ་མ་ཡིན་པ། རྒྱུ་མཚན་ནས་རྒྱུ་མཚན། རྒྱུ་མཚན་ནས་རྒྱུ་མཚན། འོ་དེ་འདྲ་གི་བརྟག་དཔྱད་མང་པོ་བྱས་ནས་འོ་དེ་ནི་དེ་འདྲ་བྱས་འོང་དུས་གང་ལ་ད་ཁོ་ཚོ་གི་བརྟག་དཔྱད་མང་པོ་ཅིག་བྱས་ནས་ད་གྲུབ་དོན་ལ་ག་རེ་རེད། ད་ཕན་ཐོགས་ཆེ་ཤོས་ཅིག་འོ་དེ་འདྲ་གཟིགས་ཡོད་རེད། ད་ག་ནང་བཞིན་གྱི་བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། སོ་སོ་གི་ཡིན་ན་ཡང་གཞན་གྱི་དབང་ཡོད་བྱས་པའམ། ཡང་ན་ཅིག་གཞན་གྱི་གཡམ་རྒྱུག་བྱས་ནས་དབང་ཡོད་བྱས་ཟེར་དེ་ཁྱེད་རང་དེ་ངེས་པར་དུ་བྱེད་དགོས་རེད། དེ་མ་བྱས་ན་ཆོག་གི་མ་རེད་ཟེར་དེ་ལ་དབང་ཡོད་ཟེར་གི་རེད་བ། མི་སོ་སོ་ལས་ཐོབ་ཐང་གི་ཆ་ནས་ཡིན་ན་རེད། དབང་ཤུགས་ཀྱི་ཆ་ནས་ཡིན་ན་སོ་སོ་ལས་མཐོ་བ་ཅིག་གི་འོ་སོ་སོ་ལ་དེ་ཁྱེད་རང་ངེས་པར་དུ་བྱེད་དགོས་རེད། མ་བྱས་ན་ཆོག་གི་མ་རེད་ཟེར་ན་དེ་དབང་ཡོད་ཟེར་ཡ་དེ་ཆགས་དགོས་རེད་བ། ད་ཨ་ནི་ཅིག་སོ་སོ་ཡང་ད་གཡམ་རྒྱུག་གཡམ་ལ་རྒྱུག་པ་ཟེར་ན་ག་རེ་ཞུ་གི་ཡོད་རེད། གཡམ་རྒྱུག་བྱེད་ཟེར་དུས་གང་ལ་མི་གཞན་དག་གིས་དེ་འདྲ་བྱེད་ཀྱི་འདུག་ངས་ཡང་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་གི་སོ་སོ་མི་གཞན་དག་གི་ལད་ཟློས་བྱས་ནས་ཡང་དེ་འདྲ་བྱས་བཞག་པ་ཡིན་ན་ད་ག་ཁོ་ཞེ་དྲག་རྒྱུ་མཚན་ཅིག་དགོས་གི་མ་རེད་བ། འོ་དེ་འདྲ། འོ་ད་དེ་འདྲ་གང་ཡང་མ་ཡིན་པ་བྱས་ནས་དང་པོ་ཡུལ་གྱི་བྱང་ཆུབ་ཀྱི་དཀར་ཟ་ལེའུ་གི་དང་པོ་ནང་གསུངས་པའི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་སོགས་པ་དེ་ཚོ་ཚང་མ་ལ་སོ་སོ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་དེ་དང་དེ་ལ་ཡང་དེ་ནི་ཅིག་ཉམས་ལེན་གང་འཚམ་བྱེད། རེད་བ། ད་ག་ནང་བཞིན་གྱི་ལེའུ་གཉིས་པ་ནས་གསུངས་པའི་འོ་དེ་འདྲ་དང་། དེ་ནས་ད་ལེའུ་གསུམ་པ་གི་བྱང་ཆུབ་ཀྱི་སེམས་ཀྱི་དངོས་གཞི་མ་བཟུང་བའི་སྔོན་ལ་དང་། དེ་ནས་བྱང་ཆུབ་ཀྱི་སེམས་བཟུང་། དེའི་རྗེས་ལ་ཡང་བྱང་ཆུབ་ཀྱི་སེམས་ཕན་ཡོན་མང་པོ་ཅིག་གསུངས། དེ་ཚོ་ཚང་མ་ལ་ཡང་སོ་སོ་གི་བློ་ནུས་གང་ཡོད་ཀྱི་ཐོག་ནས་དེ་ནས་སློབ་སྦྱོང་བྱས་ཉམས་ལེན་བྱས་པ་རེད། བྱས་ནས་ད་གྲུབ་དོན་གྱི་ཐོག་ནས་སོ་སོ་གི་དང་བླངས་ཀྱི་ཐོག་ནས་འོ་ད་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ཡིན་ན་དེ་ནི་ཕན་ཐོགས་ཆེན་པོ་ཅིག་རང་གཞན་ཚང་མ་གི་ཕན་ཐོགས་ཆེན་པོ་ཅིག་ཡོད་པ་དེ་སོ་སོ་གི་ངོས་ནས་ཡང་དེ་འདྲ་ཅིག་འོ་གྲུབ་ཐུབ་ཡོད་སོང་ཙང་ད་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་དེ་དུས་ནམ་ཡང་བཏང་ཡ་མི་འདུག་ཟེར་ཡ་དེ་རེད། དེ་ལ་བཤོལ་དུ་ཅི་ཞིག་ཡོད། འོ་དེ་རེད་ད། ད་དེ་ལ་བཤོལ་དུ་ཅི་ཞིག་ཡོད་ཟེར། བཤོལ་ཟེར་དེ་དེ་བཏང་བཏང་ན་འགྲིག་གི་མ་རེད་ཟེར་བ་ད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་པོ་མ་སྐྱེས་པའི་སྔོན་ལ་སོ་སོ་གི་ལ་རང་དབང་100%ཐམ་པ་ཡོད་རེད། སོ་སོ་བརྟག་དཔྱད་ཞིབ་མོ་བྱེད་དགོས། ད་སྐྱེས་ཚར་དུས་སྒང་ལ་དེ་འདྲ་གི་དངོས་གནས་དྲང་གནས་དཔེ་རྩ་བ་ཆེན་པོ་འདི་འདྲ་ཅིག་སོ་སོ་གི་སྐྱེ་རྒྱུ་རག་ཚར་དུས་སྒང་ལ་ད་དེ་ཁྱོན་ནས་བཏང་ཡ་དུས་ནམ་ཡང་བཏང་ཡ་ཡོད་མ་རེད། བཤོལ་དུ་མི་རུང་། འོ་དེ་ནི། དེ་ག་རེ་ཟ། དེ་ལ་བཤོལ་དུ་ཅི་ཞིག་ཡོད། ད་དེ་དཔེ་ཁྱོན་ནས་བཏང་རྒྱུ་ཡོད་མ་རེད། ད་དེ་བཏང་བཞག་པ་ཡིན་ན་ཧ་ཅང་གི་གྱོང་ཆེན་པོ་ཞིག་རག་འགྲོ་གི་རེད། འོ་ད་དེ་འདྲའི་གསུང་གི་རེད། ད་ད་གིན་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་བཏང་མི་རིགས་པའི་རྒྱུ་མཚན་དེ་བཏང་ན་ཉེས་པ་ཆེ་བ་ཟེར་ཅིག་ཡོང་གི་རེད་བ། ད་བཏང་ན་ཉེས་པ་ཆེ་བ་ཟེར་དེ་འདི་ནས་ག་འདྲ་ཡོང་གི་རེད་ཟེར་དུས་སྒང་ལ། འོ་དེ་ནི་བྱང་ཆུབ་ཀྱི་སེམས་དེ་ནི་སོ་སོ་གི་ཉམས་པར་བྱས་བཞག་པ་ཡིན་ན། ད་ག་རེ་རེད་ཟེར། བསླབ་བྱ་དེ་ཚོ་ཡག་པོ་མ་སོང་བ་བྱས་ནས་ཉམས་པར་བྱས་བཞག་པ་ཡིན་ན། སོ་སོ་བྱང་ཆུབ་ཀྱི་སེམས་འོ་དེ་ནི་བཏང་བཞག་པ་ཡིན་ན། ད་གྱོང་ཆེན་པོ་ག་རེ་ཅིག་རག་གི་རེད། ངན་སོང་ལ་སྐྱེ་གི་རེད། འོ་དེ་ནི་ངན་སོང་ལ་སྐྱེ་གི་རེད། ད་ངན་སོང་ལ་སྐྱེ་བ་ཡིན་ན་ག་རེ། དམྱལ་བ་ལ་སྐྱེས་ན་ཚ་གྲང་གི་སྡུག་བསྔལ། འོ་ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ། ད་ང་ཚོ་དེ་མཐོང་གི་མི་འདུག་ཅིག་ཡིད་ཆེས་ཀྱི་མི་འདུག་ལབ་ག་ཅིག་ད་ཅིག་ཁ་ཤས་ཁ་ཤས་དེ་འདྲའི་ལབ་ཉེན་འདུག་འོ་དེ་ནས་དམྱལ་བ་དང་ཡི་དྭགས་ག་ཡོད་རེད་ཟེར་འགྲོ་ཅིག་ཧ་ལ་མ་སོང་ན་ཅིག་ཅ་ལག་འགྲོ་ཅིག་སྟོན་ཆོག་ཆོག་འགྲོ་དེ་འདྲ་ཅིག་ཡོད་དགོས་ཉེན་བཟོ་ལྟ་འགྲོ། དངོས་གནས་བྱས་ན་དེ་འདྲ་དགོས་མ་རེད་བ། ད་ཁ་ཤས་དེ་འདྲའི་ཅིག་ཧམ་པ་ཚ་བོ་སྐད་ཆ་བཤད་ནས་ཡང་དམྱལ་བ་དང་ཡི་དྭགས་ཡོད་ན་ག་ཡོད་རེད་ཟེར། མཐོང་གི་མི་འདུག་ཨ། མཐོང་གི་མི་འདུག་ཟེར་ཏེ་ཁྱེད་རང་གིས་མ་མཐོང་བའི་རྒྱུ་མཚན་བྱས་ནས་མཐོང་གི་མི་འདུག་ལབ་ན་སུ་གང་གིས་མཐོང་གི་མ་རེད་ལབ་ན་དེ་ཏག་ཏག་དེ་འོ་མ་རེད་བ། དེ་ནི་དེ་ཡོད་ན་ག་ཡོད་རེད་སྟོན་ཤོག་ཟེར་ན། ཨ་ནི་ཡོད་ན་དེ་ནི་ལམ་སང་ལམ་སང་སྟོན་ཆོག་ཡ་སྟོན་ཆོག་ཆོག་ཡོད་དགོས་ཡ་དེ་ག་འདྲ། དཔེར་ན་ང་ཚོ་ཡ་དེ་འདྲའི་བརྩིས་པའི་དཔེར་ན། ད་ང་ཚོ་སྐྱེ་བ་སྔ་མ་དེ་འདྲའི་ཁས་མ་ལེན་པ་ཡིན་ན་ཡང་ང་ཚོ་གི་དེ་ནི་པཱ་ལགས་དེའི་པཱ་ལགས་ཀྱི་པཱ་ལགས་སྤོ་སྤོ་ཅིག་དེ་འདྲ་བྱས་ནས་ཡ་ཅིག་འོང་དུས་གང་ལ་ད་ཡ་མི་རབས་བདུན་བརྒྱད་བརྒྱད་ཀྱི་ཅིག་ཡ་བརྩིས་པའི་འོ་དེ་འདྲ་གི་པཱ་ལགས་དེ་ཚོ་ག་ཡོད་རེད། ད་ལྟ་སྟོན་ཤོག་ལབ་ན་སྟོན་ཐུབ་ཀྱི་རེད་པས། དེ་ཚོ་མེད་རེད་ལབ་པ་ཡིན་ན་དེ་ཚོ་གི་མ་མི་རབས་བརྒྱུད་འདི་མ་ཡོང་ཉེ་ད་ལྟ་སོ་སོ་གི་པ་ཕ་དེ་དེའི་སྔོན་གྱི་ཁོ་རང་གི་པ་ཕ་གི་བུ་རེད། དེ་དེའི་སྔོན་གྱི་དེའི་སྔོན་གྱི་དེའི་སྔོན་གྱི་དེ་འདྲ་བྱས་པ་ང་ཚོ་མཐོང་ཆོས་སུ་མ་གྱུར་བའི་འོ་དེ་འདྲ་གི་མི་རབས་མང་པོ་ཅིག་ཡོད་རེད། ཡོད་ན་ད་ལྟ་བསྟན་ཤོག་ཟེར་ན་སྟོན་ཡ་རག་གི་མ་རེད་དེ། བྱས་ཙང་ལམ་སང་ཅིག་ཕར་ཕྱོགས་དེ་ཅིག་ཡོད་རེད་ལབ་དུས་གང་ལ་བསྟན་ཤོག་ཟེར་འགྲོ། མཐོང་གི་མི་འདུག་དེ་ལྟ་ཡོད་སྲིད་གི་མ་རེད་ཟེར་འགྲོ། འོ་དེ་འདྲ་བྱས་བཞག་པ་ཡིན་ན་ཧ་ཅང་གི་དེ་འགྲིག་གི་ཡོད་མ་རེད། སོ་སོ་གི་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་འོ་མེད་པ་འཛིན་ན་དེ་ཁྱོན་ནས་འགྲིག་གི་ཡོད་མ་རེད། སོ་སོ་གི་མ་མཐོང་བ་དང་སོ་སོ་གི་མེད་པར་མཐོང་བ་གཉིས་པོ་དེ་ངེས་པར་དུ་ཁྱད་པར་ཕྱེ་ཤེས་དགོས་ཀྱི་ཡོད་རེད། འོ་ངས་མ་མཐོང་བ་ཙམ་རེད། ཡིན་ན་ངས་དེ་མེད་པ་མཐོང་ཡོད་མ་རེད་ལབ་ཐུབ་ན་ཡག་པོ་འདུག་ད་ཡིན་ན་ཡང་ཨ་ལས་དམྱལ་བ་དང་ཡི་དྭགས་དེ་འདྲའི་གི་ཅིག་སྡུག་བསྔལ་ཆེན་པོ་ཡོད་རེད་ཟེར་ནས་དེ་འདྲའི་དེ་ཚོ་ང་ཚོ་ཅིག་སོ་སོ་གནས་སྐབས་ཀྱི་ཡིད་མ་ཆེས་པ་ཡིན་ན་དེ་ཚོ་བཞག་ནས། ད་ང་ཚོ་མཐོང་ཆོས་ལ་ཡོད་པ་དེ་ག་རེ་ཟེར་ན་དུད་འགྲོ་དང་མི་གཉིས་པོ་དེ་རེད། འགྲོ་བ་རིགས་དྲུག་གི་ནང་རེད་བ། ད་དུད་འགྲོ་ལ་སྡུག་བསྔལ་ག་འདྲ་ཅིག་འདུག་སྤྱིར་བཏང་གི་ཆ་ནས་ཁོ་རང་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཅིག་འདུག་མི་འདུག་ནང་ཆོས་ནང་ལ་བཤད་བྱ་གླེན་ཞིང་གཏི་མུག་པའི་སྡུག་བསྔལ། གཅིག་ལ་གཅིག་ཟ་བའི་སྡུག་བསྔལ། བཀོལ་སྤྱོད་ཀྱི་སྡུག་བསྔལ། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་ཡོད་པ་རེད་བ། དེ་འདྲ་ཅིག་ད་དེ་ང་ཚོ་མཐོང་ཆོས་ལ་འདུག་ཁོ་རང་ཚོ་དཔེ་ཧ་ཅང་གི་གླེན་ཞིང་གཏི་མུག་པ། གི་ཁུ་ཅི་མ་ཤེས་མཁན་ཅིག་འོང་ཡ། ད་ག་ནང་བཞིན་ཁོ་རང་ཚོ་ནང་ཕན་ཚུན་ལ་ཡང་དཔེ་ཁྱོན་ནས་འོ་དེ་ནི་དཔེ་གཅིག་ལ་གཅིག་ཟ་ནས་དཔེ་ད་དེ་དུད་འགྲོ་གི་ལྟད་མོ་དེ་ཚོ་གཅིག་ལྟ་བ་ཡིན་ན་དངོས་གནས་དྲང་གནས་དཔེ་དེ་ནས་དཔེ་ནང་ཆོས་ནང་ལ་གང་གསུང་ཡ་དེ་ཚོ་ད་དེ་ལས་ཀྱང་གཅིག་དཔེ་མིད་པ་ཆེ་རུ་འགྲོ་ཡ་དེ་འདྲ་ཡོང་གི་འདུག་ཡ། འོ་ཁོ་དེ་འདྲའི་གཅིག་ལྟ་འོང་དུས་གང་ལ་གཅིག་ཆེ་བ་ཆེ་དེ་དེ་ཆུང་བ་དེ་ཚོ་ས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 ོ་གི་དེ་རྒྱུན་ལྡན་གྱི་ཐོག་ནས་ད་གཅིག་འོ་དེ་ནས་གཅིག་གིས་གཅིག་ཟ་ནས་དེ་འདྲའི་བྱས་ནས་བསྡད་བསྡད་ཡ་གཅིག་ད་དེ་ཙམ་མ་གཏོགས་མེད་པ་ཡིན་ན་འགྲིག་ཡོད་རེད། ད་མི་གིས་ག་ཚོད་བཀོལ་སྤྱོད་བཏང་གི་འདུག་མི་གིས་ཁོ་ཚོ་ལ་ཡང་མཐོང་ཆུང་། ད་ཁོ་ཚོ་གི་ཚེ་སྲོག་འགྲོ་ཤ་ཡི་ཆེད་དུ་པགས་པའི་ཆེད་དུ་རུས་ཁོག་གི་ཆེད་དུ། འོ་ད་དེ་ནི་གི་འདྲ་མི་འདྲ་ཅིག་ཏུ་བེད་སྤྱོད་བཏང་ནས་ད་དངོས་གནས་དྲང་གནས་དེ་ཡང་ཚད་ལས་བརྒལ་བའི་དེ་འདྲ་མནར་གཅོད་དེ་འདྲ་ཚད་ལས་བརྒལ་བ་བཏང་དེ་ང་ཚོ་མཐོང་ཆོས་ལ་འདུག་བ་ཡ། བྱས་ཙང་། ད་གལ་སྲིད་ཉི་མའི་སོ་སོ་སྐྱེ་བ་ཕྱི་མ་ཟེར་ཡ་ཅིག་ཡོད་པ་དབང་དུ་བཏང་། ཡོད་ནས་སོ་སོ་ད་ལྟ་མི་ལ་མ་སྐྱེ་བ་བྱས་ནས་འོ་དུད་འགྲོ་དེ་འདྲ་ཅིག་ལ་སྐྱེས་སོང་པ་ཡིན་ན་ག་འདྲ་ཅིག་ཆགས་ས་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་ནམ་ཡང་བཏང་རྒྱུ་ཡོད་མ་རེད། སོ་སོ་ཅིག་སྐྱེས་ཚར་སོང་པ་ཡིན་ན་དེ་ནམ་ཡང་བཏང་རྒྱུ་ཡོད་མ་རེད། ད་བཏང་སོང་པ་ཡིན་ན་བྱས་ཙང་ངན་འགྲོ་སྐྱེ་གི་རེད་དེ་གསུངས། ངན་འགྲོ་སྐྱེ་བའི་རྒྱུ་མཚན་ནི། གལ་ཏེ་དེ་ལྟར་ཐམས་ཅད་ནི། ལས་ཀྱིས་སྒྲིབ་པ་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། འོ་ད་དེ་རེད། གལ་སྲིད་ཉི་མས། དེ་ལྟར་ཟེར་དུས་གང་ལ་ཐམས་ཅད་ནི་ཟེར་དུས་གང་ལ་ད་བྱང་ཆུབ་སེམས་དཔའི་བསླབ་བྱ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ལ་སོགས་པ་དང་སྨོན་སེམས་དང་འཇུག་སེམས་ཁ་སང་སྨོན་སེམས་ཀྱི་བསླབ་བྱ་དེ་ལ་ཡང་མ་དེ་ནས་ཅིག་གཙོ་བོ་ཅི་ཡོང་དུས་གང་ལ་ནག་པོའི་ཆོས་བཞི་སྤང་། དཀར་པོའི་ཆོས་བཞི་སྒྲུབ་པ་དེ་ད་སྨོན་སེམས་ཀྱི་བསླབ་བྱ་ཅིག་ཆགས་བསྡད་ཀྱི་འདུག་ཞུས་ཡིན་པ། ད་ག་ནང་བཞིན་གྱི་ཨ་ནི་འཇུག་སེམས་འཇུག་པ་སེམས་བསྐྱེད་དང་འཇུག་སྡོམ་གྱི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་དེ་ཚོ་སོ་སོ་གི་དམ་བཅས་ནས། ད་ག་ནང་བཞིན་གྱི་ད་བྱང་ཆུབ་ཀྱི་སེམས་སོ་སོ་སྐྱེ་འོང་དུས་གང་ལ་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་ངས་དེ་ནས་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ཚར་བ། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ནས་དམ་བཅའ་གཅིག་བྱས་ནས། གལ་ཏེ་དེ་ལྟར་དམ་བཅས་ནས། འོ་དེ་འདྲ་གི་དམ་བཅའ་གཅིག་བྱས་ནས། ལས་ཀྱིས་སྒྲིབ་པར་མ་བྱས་ན། སོ་སོ་དེ་འདྲ་གི་དམ་བཅའ་ཟིག་བྱས་པ་གང་ཞིག་ལ། སོ་སོ་གི་ཅིག་ལས་ཀ་གི་ཐོག་ནས་ལག་ལེན་གི་ཐོག་ནས་དེ་འདྲའི་རྩ་བ་ཉིད་ནས་ཁོ་དམ་བཅའ་དང་མཐུན་པའི་ དེ་ནས་སོ་སོ་གི་ལས་ཀ་ཅིག་མ་བྱས་པ་ཡིན་ན། ལག་ལེན་གྱི་ཐོག་ལ་མ་བྱས་པ་ཡིན་ན། ཉམས་ལེན་གྱི་ཐོག་ལ་མ་བྱས་པ་ཡིན་ན། ལས་ཀྱི་སྒྲུབ་པ་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། དེ་ནས་སེམས་ཅན་ཚང་མ་མགོ་སྐོར་བཏང་བཞག་ཡོད་རེད། སེམས་ཅན་མགོ་སྐོར་བཏང་བཞག་ཡོད་རེད། འོ་དེ། བདག་གི་འགྲོ་བ་ཅི་འདྲར་འགྱུར། བྱས་ཙང་སེམས་ཅན་ཚང་མ་མགོ་སྐོར་བཏང་པ་ཡིན་ན་ད་ནི་ངའི་གནས་སྟངས་ག་འདྲ་ཅིག་ཆགས་འགྲོ་གི་རེད་ད། སེམས་ཅན་ཚང་མ་མགོ་སྐོར་བཏང་འོང་དུས་སྒང་ལ་ཉེས་པ་དཔག་ཏུ་མེད་པ་ཅིག་བསགས་འགྲོ་གི་རེད། ཉེས་པ་དཔག་ཏུ་མེད་པ་ཅིག་བསགས་འགྲོ་འོང་དུས་སྒང་ལ་ད་ཁོ་སྐྱེ་ས་ཁོ་ག་རེ་ཟེར། ངན་འགྲོ་ལ་མ་གཏོགས་ད་བདེ་འགྲོ་ལ་སྐྱེ་ཐུབ་ཀྱི་མ་རེད་ཟེར། ད་དོན་དག་དེ་སོང་། བདག་གི་ཅི་འདྲར་ག་རེ་ཟེར། བདག་གི་འགྲོ་བ་ཅི་འདྲར་འགྱུར་ཟེར། ད་ག་འདྲ་ཆགས་ས་རེད་ཟེར། འོ་བྱང་ཆུབ་ཀྱི་སེམས་བཏང་བཞག་ན། དང་པོ་སྔོན་ལ་ཡ་སེམས་ཅན་ཚང་མ་ལ་ངས་ཕན་ཐོགས་བྱེད་ཀྱི་ཡིན། ཕན་ཐོགས་སྒྲུབ་ཀྱི་ཡིན། ཁྱེད་རང་ཚོ་ཚང་མ་ལ་ངས་ཕན་ཐོགས་བྱེད་ཀྱི་ཡིན། དམ་བཅའ་གཅིག་བྱས། ད་ཅི་ཟེར་དེ་དཔེ་དམ་བཅའ་བྱས་པ་ནང་བཞིན་ལག་ལེན་ལ་འཁྱོལ་ནས་མེད་པ་ཡིན་ན། འོ་ད་དེ་སེམས་ཅན་ཐམས་ཅད་བསླུ་འགྲོ་གི་རེད་ཟེར་ཏེ་མགོ་སྐོར་བཏང་བཞག་ད་སེམས་ཅན་ཐམས་ཅད་མགོ་སྐོར་བཏང་བ་ལ་བརྟེན་ནས་སོ་སོ་གི་དཔེ་ལས་སྟོབས་པོ་ཆེ་ཚབས་པོ་ཆེ་ཞིག་བསགས་དགོས་རེད། ང་ཚོ་ལས་སླ་བོ་མི་འདུག་ཨ། ང་ཐེག་པ་ཆེན་པོ་ཡིན། ང་ཐེག་པ་ཆེན་པོ་ཆོས་བྱེད་མཁན་ཡིན་ཟེར། དེ་ལས་སླ་བོ་ཅིག་མི་འདུག་ཨ་ཡ། འོ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་དེ་ནས་ཨ་ལས་དེ་འདྲ་གི་ཅིག་བསམ་བློ་མ་བཏང་བ་ཅིག་ང་ཚོ་འཇིག་རྟེན་གྱི་ཡོངས་གྲགས་ཀྱི་དོན་མི་ཅིག་འོ་དེ་ནས་ཕར་ཕྱོགས་ལ་ངས་ཁྱེད་རང་ལ་ཅིག་ཅིག་ཅིག་རོགས་པ་དེ་བྱེད་ཀྱི་ཡིན། ངས་ཁྱེད་རང་ལ་ཅ་ལག་ཅིག་ཅིག་ཅིག་སྤྲད་ཀྱི་ཡིན། དེ་འདྲ་མང་པོ་ཅིག་ལབ། ད་ཕ་གི་ལེན་ས་འགྲོ་འོང་དུས་སྒང་ལ་ཡང་ཁྱོན་ནས་མ་སྤྲད་ནས། དེ་ནས་དཔེ་ཁྱོན་ནས་ཁ་སང་གི་དེ་སྤྲད་ཀྱི་ཡིན་ཟེར་བ་ནང་བཞིན་བྱས་ནས་ཁྱོན་ནས་ཁོ་ལ་མ་སྤྲད་ནས། འོ་དེ་འདྲ་ཅིག་གི་ཐོག་ནས་ཕར་ཕྱོགས་དུ་མགོ་སྐོར་བཏང་བཞག་ན། ད་མི་དེ་དཔེ་མ་རབས་རེད་ཟེར་ནས་ང་ཚོ་འཇིག་རྟེན་ཡོངས་གྲགས་ལ་ཡང་ཧ་ཅང་གི་མི་དེ་ཐ་ཤལ་བརྩི་གི་རེད་པ། དང་པོ་ནས་སོ་སོ་ཁོ་ལ་སྤྲད་ནུས་མི་ནུས་ཁོ་རང་བསམ་བློ་བཏང་དགོས། ད་ཁོ་སོ་སོ་གི་དེ་ཞིག་ཕར་ཕྱོགས་ལ་སྤྲད་ཀྱི་ཡིན་ཟེར་ལབ་ཚར་དུས་སྒང་ལ་སོ་སོ་ངེས་པར་དུ་ལག་ལེན་གྱི་ཐོག་ནས་ཡིན་ན་སྤྲད་དགོས་ཀྱི་རེད་པ། ད་ག་ནང་བཞིན་གྱི་ཅིག་མི་མང་པོ་ཅིག་ཁྱེད་རང་ཚོ་དེ་རིང་ཉིན་གུང་ང་ས་ལ་ཤོག་ཞི་ལ་ངས་དེ་ནི་ཁྱེད་རང་ཚོ་ལ་གྲ་སྒྲིག་བྱེད་ཡོང་ཟེར་ནས་ཁོ་ཚོ་ལ་དེ་ལབ། ཨ་ནི་ཉིན་གུང་ཁོ་ཚོ་ཚང་མ་ཕ་གིར་འགྲོ་དུས་སྒང་ལ་ཁྱོན་ནས་ཅོག་ཙེ་ཚང་མ་སྟོང་པ། དེ་ཟ་མ་ཁྱོན་ནས་བཟོ་མེད་པ་ཡིན་ན། ཡང་ན་ཅིག་ཆུ་འདྲ་བོ་དེ་འདྲས་ཅིག་མ་གཏོགས་སྐད་ཁུ་ཅིག་གཏོང་ཡ་མེད་པ་ཡིན་ན། ཨ་ནི་ཁོ་ཚོ་ཚང་མ་མགོ་སྐོར་བཏང་། དེ་ནི་དཔེ། འོ་དེ་ནི་ཕར་ཕྱོགས་དུ་ཚུར་ལོ་བདེ་པོ་ཡོད་མ་རེད། ཨ་ནི་མི་ཚོ་ཚང་མས་དཔེ་ཁོ་ད་དཔེ་རྫུན་མ་རྫུན་རྐྱལ་དཔེ་སྡུག་ཅག་ཅིག་འདུག་ལབ་གི་རེད་པ་ཡ། བྱས་ཙང་ད་ལྟ་འདི་ད་ག་ཚོད་མ་རེད་པ། གནས་སྐབས་དང་མཐར་ཐུག་ཚང་མའི་དོན་དག་ཏུ་ངས་བྱེད་ཀྱི་ཡིན། སོ་སོ་གི་ཁུར་དུ་ལེན་གི་ཡོད་རེད་པ། བྱང་ཆུབ་ཀྱི་སེམས་སྐྱེ་དགོས་དུས་སྒང་ལ་ངེས་པར་དུ་སྔོན་ལ་ཡ་ལྷག་བསམ་དགོས་ཀྱི་འདུག་འོ། ངས་བྱེད་ཀྱི་ཡིན། སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་པ་ངས་བྱེད་ཀྱི་ཡིན། བདེ་བ་མཐའ་དག་སྒྲུབ་ཐུབ་པ་ངས་བྱེད་ཀྱི་ཡིན། ཟེར་ཚར་དུས་སྒང་ལ། ད་དེ་དང་མཐུན་པ་ཅིག་གི་ཐོག་ནས་ལག་ལེན་བཀལ་མ་ཐུབ་པ་ཡིན་ན། འོ་དེ་ནི་འགྲིག་གི་ཡོད་མ་རེད། ཉེས་པ་བསགས་ཀྱི་རེད། ཉེས་པ་བསགས་ན་ངན་སོང་ལ་སྐྱེ་གི་རེད། ངན་སོང་ལ་སྐྱེ་བའི་རྒྱུ་མཚན་དེ་དེ་འདྲ་ཅིག་རེད། ད་དེ་ལ་ཡང་ཤེས་བྱེད་ད་ག་ཚོད་དེ་སྐྱེ་གི་རེད་ཟེར་བ་ཙམ་མ་ཡིན་པར་ཤེས་བྱེད་ཀྱི་ལུང་ཡོད་རེད། སངས་རྒྱས་ཀྱི་ལུང་ཁོ་རང་ནང་། དངོས་པོ་ཕལ་པ་ཅུང་ཟད་ལའང་། ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། འོ་དེ་རེད། དངོས་པོ་ཕལ་པ། ད་ང་ཚོ་འཇིག་རྟེན་གྱི་དངོས་པོ་ཕལ་པ་ད་ཅིག་སོ་སོ་གི་ཅིག་ཅ་ལག་ཡིན་ན་རེད། ཅིག་འོ་ད་གི་གོང་ལ་ཞུས་པ་ནང་བཞིན་འོ་དེ་འདྲ་ཅིག་སོ་སོ་གི་སེམས་ཀྱི་ཐོག་ནས་ད་ཅིག་གཞན་དག་ལ་སྤྲད་ཀྱི་ཡིན་བསམ་ནས། དེ་ནི་ཅིག་བསམ་བློ་ནང་ལ་དེ་འདྲ་འདྲ་བོ་ཅིག་བསམ་ནས་ཡང་ཕར་ཕྱོགས་དེ་ནི་ཁ་ཐུག་སྤྲད་དགོས་ས་དེ་ལ་མ་སྤྲད་པ་ཡིན་ན། མི་གང་སྦྱིན་པར་མི་བྱེད་པ། མི་ཕར་ཕྱོགས་དེ་ལ་འོ་དེ་ནི་སྦྱིན་པ་ཁོ་བསམ་པ་ནང་བཞིན་སྦྱིན་པ་མ་བཏང་བ་ཡིན་ན། དེ་ཡང་ཡི་དྭགས་འགྱུར་གསུངས་ན། འོ་ད་དེ་ཡི་དྭགས་ལ་སྐྱེ་གི་རེད་ཟེར། ད་དེ་ནི་ལུང་གི་ནང་ལ་དེ་འདྲ་གསུངས་ཡོད་རེད། ད་འདི་ནང་ལ་དེ་འོག་གི་འགྲེལ་པ་དུ་མ་ཆོས་ཀློག་བཞིན། སྦྱིན་བྱའི་དངོས་པོ་ཕལ་པ་ཟས་ཁམ་གཅིག་སོགས། ད་ཟས་ང་ཚོ་ཁ་ཟས་ཀྱི་ཁ་ལག་འདྲ་བོ་ཡིན་པ་ཡིན་ན་ཁམ་བུ་གཅིག་ལ་སོགས་པ་ཅུང་ཟད་ལའང་། ཡིད་ཀྱིས་སྦྱིན་པར་བསམ་བྱས་ནས། སོ་སོ་གི་སེམས་ཀྱི་ཐོག་ནས་ཅིག་གཞན་དག་ལ་སྤྲད་དགོས་བསམ་པ་འདྲ་བོ་དེ་འདྲ་བྱས། མི་གང་སྦྱིན་པར་མི་བྱེད་པ་དེ་ཡང་། དེ་ནི་ཁོ་ལག་ལེན་གྱི་ཐོག་ནས་ཕར་ཕྱོགས་ལ་འོ་མ་སྤྲད་པ་ཡིན་ན། འོ་དྲན་པར་ག་རེ་ཟ། མི་བྱེད་པ་དེ་ཡང་། དྲན་པ་ཉེར་བཞག་ལས། འོ་མདོ་དྲན་པ་ཉེར་བཞག་ནང་ལ་འདི་འདྲ་གསུངས་འདུག་ཅུང་ཟད་ཙམ་ཞིག་བསམ་པ་ལས་མ་བྱིན་ན། སོ་སོ་གི་ཅིག་སེམས་ཀྱི་ནང་ལ་ཅིག་བསམ་པ་གང་ཞིག་འོ་ལག་ལེན་གྱི་ཐོག་ནས་ཕར་ཕྱོགས་ལ་མ་སྤྲད་པ་ཡིན་ན། ཡི་དྭགས་ཀྱི་འགྲོ་བར་སྐྱེ་ལ། དམ་བཅས་པ་ལ་མ་བྱིན་ན། སེམས་ཅན་དམྱལ་བའི་འགྲོ་བར་འགྱུར་རོ་ཞེས་གསུངས། འོ་ད་དེ་རེད་དེ། སོ་སོ་གི་ཅིག་དམ་བཅའ་བྱས་མ་སྤྲད་པ་ཡིན་ན་དེ་ནི་དམྱལ་བ་ལ་སྐྱེ་གི་རེད་ཟེར། འོ་མ་རེད། ཡི་དྭགས་ལ་སྐྱེ་གི་རེད་ཟེར་ནས་གསུངས་འདུག་ཨ། འོ་དེ་རེད། འགྲོ་བ་རྣམ་པར་འབྱེད་པའི་མདོ་གི་ནང་ལོགས་ལ། མི་གང་འབྲས་ཆན་ཚོད་མའམ། འབྲས་ཆན་ཟེར་ན་ང་ཚོ་འབྲས་བཙོས་ཚར་ཉིད་ཀྱི་འབྲས་དང་། དེ་ནི་ཅིག་ཚོད་མ་འདྲ་བོ་དེ་འདྲ་ཡིན། འོ་དེ་ནི་ཚོད་མའམ། དེ་བཞིན་རྩ་བ་འབྲས་བུ། འོ་ད་དེ་ནང་བཞིན་གྱི་ཅིག་ད་ཅིག་རྩ་བ་ ཟེར་ཡ་ཅིག་ཡང་འདུག་ད་ཅིག་སྨན་འདྲ་བོ་དེ་འདྲ་ཡིན་ན་ཡང་ན་དེ་འདྲའི་ས་བོན་འདྲ་བོ་དང་། འོ་དེ་ནས་ཅིག་འབྲས་བུ། དེ་ནས་ཅིག་ད་མེ་ཏོག་ལ་སོགས་པ་ད་དེ་འདྲའི་གི་འོ་ཅིག་ཅ་ལག་དེ་འདྲ་ཡིན་པ་ཡིན་ན། ཡིད་ཀྱིས་སྦྱིན་ཞེས་དམ་བཅས་ནས། སོ་སོ་སེམས་ཀྱི་ཐོག་ནས་སྤྲད་གི་ཡིན་ཟེར་ནས་ཅིག་དམ་བཅས། འབྱུང་པོས་སྦྱིན་པར་མི་བྱེད་ན། འདི་འབྱུང་པ་ཟེར། འབྱུང་། ཨ་འབྱ་ཞབས་ཀྱུ་འབྱུ་ང་ས་འབྱུང་ཟེར། འབྱུང་ཟེར་དེ་སེར་སྣ་གི་དོན་དག་རེད། ཡིན་ན་དེ་ལ་ཞེན་ཆགས་ཆེན་པོ་བྱེད་པའམ་ཡང་ན་སེར་སྣ་གི་དོན་དག་འོ་དེ་གོ་གི་རེད། འབྱུང་པ་ཟེར་དེ་སེར་སྣ། སེར་སྣའི་དབང་གིས་མ་བྱིན་པ། ཁོ་ལ་མ་སྤྲད་པ་ཡིན་ན་ཟེར་བ་ད། ཡང་ན་ཁོ་ལ་དེ་ལ་ཞེན་ཆགས། སོ་སོ་གི་ཞེན་ཆགས་ཆེན་པོ་བྱས་ནས་ཕར་ཕྱོགས་དེ་ལ་ཏག་ཏག་ཅིག་སོ་སོ་མ་སྤྲད་པ་ཡིན་ན་ཟེར་བ་རེད། འབྱུང་པོས་སྦྱིན་པར་མི་བྱེད་ན། སེར་སྣའི་དབང་གིས་ཕར་ཕྱོགས་དེ་ལ་མ་བྱིན་པ་ཡིན་ན། དེ་ནི་ཡི་དྭགས་འཇིག་རྟེན་དང་། སྡུག་བསྔལ་མི་བཟོད་མྱོང་བར་འགྱུར། འོ་ད་ད་གི་ཡུལ་གྱི་ཡི་དྭགས་གནས་སུ་སྐྱེ་གི་རེད་ཟེར་ནས་གསུངས་ཡོད་རེད་ཟེར། འོ་དེ་མདོ་འདི་ཚོ་གི་ནང་ལོགས་ལ་འོ་དེ་འདྲ་གསུངས་ཡོད་རེད། འོ་དེ་ནི་གང་ལ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་འོ་ཡ། འོ་ད་དེ། དེ་ནས་དེའི་འོག་ཏུ་ལ། བླ་ན་མེད་པའི་བདེ་བ་ལ། ད་ད་ལྟ་དེ་དངོས་པོ་ཕལ་པ་ཅིག་འོ་དེ་འདྲའི་ཅིག་སོ་སོ་སྤྲད། བསམ་བློ་ནང་ལ་སྤྲད་བསམ་ནས་ལག་ལེན་གྱི་ཐོག་ནས་མ་སྤྲད་པ་ཡིན་ན། ད་དེ་འདྲའི་གི་འོ་ཁོ་གི་འབྲས་བུ་དེ་ལ། རྣམ་སྨིན་གྱི་འབྲས་བུ་དེ་འོ་ཡི་དྭགས་ཀྱི་སྐྱེ་བ་ལེན་གྱི་རེད། ད་དེ་འདྲའི་དངོས་པོ་ཕལ་པ་ཅིག་ལས་དེ་འདྲའི་ཅིག་ཡིན་པ་ཡིན་ན། ད་དེ་ལས་ཀྱང་དཔེ་འོ་དེ་ནས་ཅིག་དངོས་པོ་རྩ་ཆེ་བ་འདྲ་བོ་ད་དེ་འདྲ་ཡིན་པ་ཡིན་ན། ད་དེ་ལས་ཀྱང་འོ་ཅིག་སོ་སོ་གི་ཕར་ཕྱོགས་དེ་ལ་ཕན་ཐོགས་མ་བྱས་པ་ཡིན་ན། དེ་ལས་ཀྱང་འོ་རྣམ་སྨིན་འབྲས་བུ་ཆེ་ཡོང་ང་ད་སུ་བཤད་མ་དགོས་པ་རེད་ཟེར་ཡ་འདྲ་བོ་ཅིག་བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། བྱས་ཙང་། ད་ང་ཚོ་དངོས་གནས་དྲང་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་གང་དེ་རེད་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ཕྱིར། སྡུག་བསྔལ་མཐའ་དག་ལས་སྐྱབས་པ་ཡིན་ན། ད་སངས་རྒྱས་ཀྱི་གོ་འཕང་ལ་ཐོབ་ཐུབ་པའི་ཕྱིར། སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ། ངས་ངེས་པར་དུ་དེ་འགོད་ཐབས་བྱེད་ཀྱི་ཡིན། སྡུག་བསྔལ་སེལ་ཐབས་བྱེད་ཀྱི་ཡིན། བདེ་བ་ཡོང་ཐབས་བྱེད་ཀྱི་ཡིན་ཟེར་ང་ཚོ་འོ་དེ་དམ་བཅའ་བྱེད་ས་རེད། ཁོ་ཚོ་སེམས་གཏིང་ནས་བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་མགྲོན་གཉེར་ནས། འོ་སོ་སོ་སེམས་བསམ་པའི་གཏིང་ནས་མགྲོན་དུ་གཉེར་བ་ཟེར་ན་བདེ་བའི་མགྲོན་དུ་གཉེར་བ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་བདེ་བ་ངས་ཁྱེད་རང་ལ་ཡོང་ཐབས་བྱེད་ཀྱི་ཡིན་ཟེར་ནས། ད་ང་ཚོ་འོ་དེ་ནས་མགྲོན་པོ་དུ་མ་སོང་ན། འོ་དེ་ནས་མགྲོན་དུ་བདེ་བའི་མགྲོན་དུ། བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་བདེ་བའི་མགྲོན་དུ་གཉེར་ནས་ཟེར། འགྲོ་བ་ཐམས་ཅད་བསླུ་བྱེད་ན། བྱས་ཙང་སོ་སོ་གི་དེ་ནས་ཁྱེད་རང་ཚོ་ཚང་མ་དེ་ངས་འོ་དེ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་འོ་དེ་ནས་བདེ་བ་གི་མགྲོན་དུ་གཉེར་གི་ཡིན་ཟེར་ནས་འོ་དེ་འདྲའི་དམ་བཅའ་བྱས། དམ་བཅའ་བྱས་པ་ནང་བཞིན་ཨང་གི་སོ་སོ་གི་ལག་ལེན་གྱི་ཐོག་ནས་མ་བྱས་པ་ཡིན་ན། འགྲོ་བ་ཐམས་ཅད་འོ་དེ་ནས་འགྲོ་བ་ཐམས་ཅད་བསླུ་འགྲོ་གི་རེད། འགྲོ་བ་ཐམས་ཅད་བསླུ་བྱེད་ན། འོ་འགྲོ་བ་ཐམས་ཅད་འོ་མགོ་སྐོར་བཏང་བཞག་གི་རེད། མགོ་སྐོར་འདྲ་བོ་ཆགས་འགྲོ་གི་རེད། བདེ་འགྲོར་ཅི་ག་འགྲོ་འགྱུར་རམ། ད་བདེ་འགྲོ་ལ་སྐྱེ་ཡག་གི་རེ་བ་རྒྱག་ཡག་ཁོ་རང་མེད་པ་ཆགས་འགྲོ་གི་རེད། ད་བདེ་འགྲོ་ལ་སྐྱེ་ཡག་གི་རེ་བ་རྒྱག་ཡག་མེད་པ་ཡིན་ན། དེ་ནི་བདེ་འགྲོར་ཅི་གར་འགྲོ་འགྱུར་རམ། ད་ག་འདྲ་བྱས་ནས་བདེ་འགྲོ་ལ་སྐྱེ་ཐུབ་གི་རེད། སེམས་ཅན་ཚང་མ་མགོ་སྐོར་བཏང་བསྡད་མཁན་དེ་འདྲ་གི་ལས་སྟོབས་ཆེན་པོ་བསགས་བསྡད་མཁན་ཅིག་བདེ་འགྲོ་ལ་ད་སྐྱེ་ག་འདྲ་བྱས་ནས་ཐུབ་གི་རེད་ཟེར་ཡག་འདྲ་བོ་ཞིག་རེད་ད། དེ་དངོས་གནས་དྲང་ནས་ཧ་ཅང་གི་དེ་རེད་འདུག་ང་ཚོ་ཁ་སང་ནས་ཞུས་ཡིན་པ། ང་ཚོ་ཤི་ནས་འགྲོ་ས་གི་ལམ་ཁ་དང་གཉིས་མ་གཏོགས་ཡོད་མ་རེད། བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་ཡོད་མ་རེད། བྱས་ཙང་སོ་སོ་གི་དེ་འདྲའི་འདྲ་བོ་ཅིག་གི་ལས་ཅིག་བསགས་ནས་འོ་དེ་བྱས་པ་ཡིན་ན། ད་ཡི་བདེ་འགྲོ་འགྲོ་ཡག་གི་རེ་བ་རྒྱག་ཡ་མེད་རེད། ད་འགྲོ་ས་ད་ངན་འགྲོ་མ་གཏོགས་ཡོད་མ་རེད། ད་ངན་འགྲོ་འགྲོ་བ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ཡང་ན་ནི་དམྱལ་བ། ཡང་ན་ནི་ཡི་དྭགས། ཡང་ན་དུད་འགྲོ། འོ་དེ་མ་དེ་གང་རུང་ལ་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་ལ་སྐྱེས་སོང་པ་ཡིན་ན་ད་ཁོ་ནི་སྡུག་བསྔལ་འབའ་ཞིག་མ་གཏོགས་ད་བདེ་བའི་གོ་སྐབས་ཡང་མི་འདུག་དེ་ཡིན་པ་ཡིན་ན་ད་ལས་ངན་པ་འབའ་ཞིག་བསགས་པ་མ་གཏོགས་ལས་བཟང་པོ་བསགས་པའི་གོ་སྐབས་ཁྱོན་ནས་མི་འདུག་ད་དེ་མེད་པ་ཡིན་ན་དེ་ནི་ད་ག་དེ་ཡིན་ན་ངན་སོང་གི་གནས་ལ་འོ་དེ་བསྡད་དགོས་ཡ་ཅིག་མ་གཏོགས་བདེ་འགྲོ་ལ་རེ་བ་རྒྱག་ཡ་ཞེ་དྲག་ཡོང་གི་མ་རེད། འོ་དེ་རེད། ད་འོ་ད་དེ་འདྲ་ཡིན་པ་ཡིན་ན་ད་དེ་ལ་ཡ་དེ་ནི་འགལ་བ་སྤངས་པ་ཟེར། ད་ཅང་ཁོ་དེ་ནི་འགལ་འགྲོ་གི་འདུག་ཟེར་ཡ་འདྲ་བོ་ཅིག་རེད་ད། འདི་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། བྱང་ཆུབ་ཀྱི་སེམས་ཉམས་པར་བྱས་པ་ཡིན་ན་ངན་སོང་ལ་སྐྱེ་འགྲོ་གི་རེད། བདེ་འགྲོ་ལ་སྐྱེ་ཐུབ་ཀྱི་མ་རེད་ལབ་པ་རེད་བ། ད་དེ་ཡིན་པ་ཡིན་ན་ལུང་གཅིག་དང་འགལ་འགྲོ་གི་འདུག་ཟེར་བ་རེད། འགལ་བ་གཅིག་བསྟན་དགོས་རེད། འགལ་བ་སྤངས་པ་ནི། ད་འདི་མ་ཁོ་རང་གཅིག་ཀློག་ན་ཡག་པོ་འདུག་འོ་ན་འཕགས་པ་ཤཱ་རིའི་བུ་ཡིས་སྔོན་བྱང་ཆུབ་ཏུ་སེམས་བསྐྱེད་དེ། བསྐྱེད་པ་སྐྱོབ་པ་ན་བདུད་ཀྱིས་ལག་པ་གཡས་པ་བླངས་པ་ལ། གཡས་པ་བཅད་དེ་གཡོན་གྱིས་སྦྱིན་པས། ཨ་ནི་བདུད་ཀྱིས་མ་རངས་པའི་ཚིག་བརྗོད་པས་སྐྱོ་སྟེ། སེམས་བསྐྱེད་ བཏང་ཡང་ཕྱིས་དགྲ་བཅོམ་ཐོབ་པར་གསུངས་པ་སོགས་དང་འགལ་ལོ་ཞེ་ན། འོ་ད་དེ། འདི་ནང་ལ་ག་རེ་རེད་ཟེར་དུས་ད་ཤཱ་རིའི་བུས་ཨ་ནི་ཁོ་ཕར་ཕྱོགས་དེ་ནས་བདུད་དེ་འདྲ་ཁོ་གི་ལག་པ་གཡས་པ་དེ་བཅད་བཞག་རེད། གཡས་པ་གཅིག་ལ་ལག་པ་གཡས་པ་བཅད་ནས་ཨ་ནི་དེ་འདྲ་བྱས་ཚར་དུས་སྒང་ལ་ད་ཕར་ཕྱོགས་དེ་ཁོ་ལ་ཨ་ནི་ད་ཅིག་ཟས་དང་དེ་འདྲ་ང་ལ་སྤྲད་ཤོག་ཟེར་ནས། འོ་དེ་ནས་ཕར་ཕྱོགས་ཅ་ལག་དང་དེ་འདྲ་ཁོ་སྤྲད་ཤོག་ཟེར་དུས་སྒང་ལ་ད་ཁོ་ལ་ལག་པ་གཡས་པ་ཡོད་མ་རེད་བ། གཡོན་པ་གིས་བླངས་ནས་དེ་འདྲ་བྱས་ནས་ཕར་འོ་དེ་ནས་ཕར་སྤྲད་དུས་སྒང་ལ་ད་དཔེ་ཁྱོད་ང་ལ་གུས་ཞབས་མེད་པ་དང་དེ་འདྲའི་དཔེ་སྡུག་ཅག་ཡིན་ཟེར་ནས་འོ་དེ་འདྲ་བྱས་ནས་ཁོ་ལ་ཡང་། འོ་དེ། འོ། ག་རེ་ཟ། འོ་དེ་ནས་བདུད་ཀྱིས་མ་རུངས་པའི་ཚིག་ཞེ་པོ་ཁོ་ལ་ཡང་དཔེ་གཤེ་གཤེ་བཏང་ནས་དཔེ་ཁྱོད་ནི་ཚིག་སྡུག་ཅག་ཞེ་པོ་དེ་འདྲ་ཁྱོད་ང་ལ་མཐོང་ཆུང་ཞེ་པོ་ཡིན་ཟེར། ད་ཁྱོད་གཡོན་པ་ང་ལ་དེ་འདྲ་བྱས་ནས་སྤྲད་སོང་ཟེར་ནས། ད་ཁོ་དངོས་གནས་བྱས་ན་ད་འདི་ཚོ་ནི་བྱས་ཉེས་ཁོ་རང་རེད། བྱས་ཚར་རེད། ཁོ་ལ་བེད་སྤྱོད་ཡོད་མ། ད་འདི་གིས་མ་སྤྲད་ན་གཞན་སྤྲད་ཡག་གི་ད་མི་འདུག་བ། ད་ཡིན་ན་ཡང་ཁོ་གིས་འོ་ཁོ་ལ་ཡང་དེ་ནི་དཔེ་གཤེ་གཤེ་ཞེ་པོ་བཏང་རེད་ཟེར། མ་རུངས་པའི་ཚིག་དཔེ་ཞེ་པོ་དེ་འདྲ་ཅིག་དེ་འདྲ་ཅིག་གི་ཐོག་ནས་ད་ནི་ཤཱ་རིའི་བུ་གི་དཔེ་སེམས་དཔེ་ཧ་ཅང་གི་སྐྱོ་ནས། འོ་དེ་འདྲ་བྱས་ནས་ད་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་དོན་ཟེར་ཡ་དེ་ད་བྱེད་ཐུབ་ས་མ་རེད་ཟེར། སེམས་ཅན་འདི་འདྲ་གི་དོན་དག་སེམས་ཅན་གཅིག་གི་དོན་དག་ངས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་དེ་ནི་བྱང་ཆུབ་ཀྱི་སེམས་ཉམས་ཤོར་སོང་རེད། འོ་དེ་བྱང་ཆུབ་ཀྱི་སེམས་ཉམས་རེད། ད་ཡིན་ན་ཡང་ཨ་ནི་དེ་ནི་ག་རེ་ཟ། འོ་དེ་ཤཱ་རིའི་བུ་དེ་དེ་ནས་དགྲ་བཅོམ་པའི་གོ་འཕང་ཚེ་འདི་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་ལོ་རྒྱུས་ཅིག་འོ་གཞུང་གི་ནང་ལ་གསུངས་འདུག་ཨ་ཟེར། བྱས་ཙང་བྱང་ཆུབ་ཀྱི་སེམས་ཉམས་པ་ཡིན་ན་འགལ་བ་དེ་ག་རེ་བསྟེན་དགོས་རེད་ཟེར། ད་དེ་གི་གང་ལ་བྱང་ཆུབ་ཀྱི་སེམས་ཉམས་ཡ་ཡོད་མ་རེད། ཉམས་སོང་པ་ཡིན་ན་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དུད་འགྲོ་ལ་ངན་སོང་ལ་སྐྱེ་གི་རེད། བདེ་འགྲོ་ལ་སྐྱེ་གི་མ་རེད་ཟེར་ནས་གཅིག་གསུངས་ཚར་བ། ཡང་ད་ཕྱོགས་གཅིག་ནས་ཤཱ་རིའི་བུ་གི་བྱང་ཆུབ་ཀྱི་སེམས་ཉམས་རེད། ད་ཉམས་པ་ཡིན་ན་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར་དུས་སྒང་ལ། ཁོ་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར་དུས་སྒང་ལ། དམྱལ་བ་ལ་སྐྱེ་མི་འདུག་བྱང་ཆུབ་ཀྱི་སེམས་ཉམས་རེད། ད་ཡིན་ན་ཡང་དེ་ཁོ་ངན་སོང་ལ་མ་སྐྱེ་བ་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། བདེ་འགྲོ་སྐྱེ་བ་ཙམ་མ་ཟད་པའི་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། དེ་གཉིས་འགལ་གྱི་འདུག་ཨ་ཟེར། ལུང་གི་ནང་ལ། འོ་དེ་འདྲའི་གཉིས་ཡོད་པ་ཡིན་ན་དེ་འགལ་གྱི་འདུག་ཨ་ཟེར་ན་དེ་འགལ་གྱི་མ་རེད་ཟེར་ད། འོ་དེ་རེད། སེམས་བསྐྱེད་བཏང་ནས་ཕྱིས་དགྲ་བཅོམ་ཐོབ་པར་གསུངས་པ་དེ་དང་འགལ་འགྲོ་གི་འདུག་ཟེར་ན་འགལ་གྱི་མ་རེད། མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་པར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། ད་དེ་ལན་འདི་དེ་འོ་དེ་རེད། མི་གང་ཞིག་བྱང་ཆུབ་ཀྱི་སེམས་བཏང་ནས། ད་མི་གང་ཞིག་དེ་དགེ་སློང་དགྲ་བཅོམ་ག་རེ་ཟ་ཤཱ་རིའི་བུ་ལྟ་བུའི་བྱང་ཆུབ་ཀྱི་སེམས་བཏང་ཡོད་རེད། ཡིན་ན་ཡང་དེ་དག་ཐར་པར་མཛད་པ་ནི། དེ་དག་ཐར་པའི་གོ་འཕང་ཐོབ་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་དེ་ལས་འབྲས་ཀྱི་ཡང་དེ་ནི་རྣམ་གཞག་བསམ་གྱིས་མི་ཁྱབ་པ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། འོ་དེ་དཔེ་ལས་འབྲས་ཀྱི་དཔེ་རྣམ་སྨིན་བསམ་གྱིས་མི་ཁྱབ་པ། ད་སྔ་མའི་གི་ཚོགས་བསགས་སྟངས་དང་ད་དེ་འདྲའི་གི་དཔེ་སྔ་མ་དང་འབྲེལ་བ་ཅིག་ཤི་ཅིག་ཆེན་པོ་ཅིག་ལ་ཡ་བསམ་བློ་བཏང་དགོས། དེ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་གྱི་རེད་མ་གཏོགས་དེ་གི་འགྲོ་སྟངས་དེ་ད་ག་ཚོད་ང་ཚོ་རང་ག་བ་དེ་འདྲ་ཅིག་གི་གོ་ཐུབ་ཡ་ཅིག་མ་རེད། འོ་ད་དེ་འདྲའི་ཅིག་གསུངས་འདུག་ཨང་ཡ། ད་སྤྱིར་བཏང་གི་ཆ་ནས་ད་དེ་ལས་འབྲས་ཟེར་བ་དེ། དཔལ་ལྡན་ཟླ་བས་ཡང་ལས་འབྲས་རྣམས་ལ་སེམས་པའང་དགག་པར་མཛད། ཡང་ལས་འབྲས་ཟེར་བ་དེ་ཡང་ང་ཚོ་ད་སྤྱིར་བཏང་གི་ཆ་ནས་ནང་པའི་གི་ཆོས་ཀྱི་འགྲོ་སྟངས་ག་རེ་རེད་ཟེར། དངོས་སྟོབས་རིགས་པའི་ཐོག་ནས་བརྟག་དཔྱད་རིགས་པ་བཞི་གི་ཐོག་ནས་ཁོ་བརྟག་དཔྱད་ཞིབ་མོ་བྱས་པའི་ཐོག་ནས་གཏན་ལ་ཕེབས་དགོས་ཡ་ཅིག་རེད། ཡིན་ན་ཡང་དཔེ་དེ་ག་ཡང་ཁ་ཤས་ཁ་ཤས་ཁོ་དེ་ནས་སངས་རྒྱས་ཀྱི་གསུང་གཙོ་བོ་བྱས་ནས་འགྲོ་དགོས་ཡ་ཡང་དེ་འདྲ་ཡང་ཡོང་དགོས་རེད། ང་ཚོ་ཤིན་ཏུ་ལྐོག་གྱུར་གྱི་གནས་དེ་འདྲའི་མང་པོ་ཞིག་ཏུ་ཁོ་སངས་རྒྱས་ཀྱི་འོ་དེ་ནས་ཡིད་ཆེས་ཀྱི་ལུང་ལ་བརྟེན་ནས། དཔྱད་པ་གསུམ་གྱིས་དག་པའི་ལུང་། ད་ག་ཚོད་ལུང་ཙམ་མ་རེད། ད་དཔྱད་པ་གསུམ་གྱིས་དག་པའི་ལུང་ཙམ། འོ་དེ་འདྲའི་དེ་ཚོ་ལ་ལྟོས་ནས་ཡང་ཁོ་རྣམ་གཞག་བྱེད་དགོས་ཡ་དེ་འདྲའི་མང་པོ་ཡོང་གི་རེད། ཚང་མ་དེ་ང་ཚོ་དཔེ་ཁྱོན་ནས་གཅིག་སོ་སོ་གི་དཔེ་གཅིག་རིགས་པའི་དཔྱད་པ་བྱས་ནས་དངོས་སྟོབས་རིགས་པའི་ཐོག་ནས་འགྲུབ་ཐུབ་ཀྱི་རེད་ཟེར་ན། དེ་ད་ཡང་ད་ཁོ་དངོས་ཡོད་གནས་སྟངས་ཀྱི་ཆ་ནས་དེ་ག་རེ་རེད་ཟེར་དུས། ང་ཚོ་སྤྱིར་བཏང་གི་ཆ་ནས་གཞལ་བྱའི་གནས་ལ་ཡང་མངོན་གྱུར་དང་ལྐོག་གྱུར་གཉིས་རེད། རེད་བ། མངོན་གྱུར་ལྐོག་གྱུར་གཉིས་རེད། ད་ལྐོག་གྱུར་དེ་ལ་ག་རེ་རེད། ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གཉིས་རེད། འོ། ད་ཅུང་ཟད་ལྐོག་གྱུར་གྱི་རིགས་དེ་འདྲ་ཡིན་པ་ཡིན་ན་དངོས་སྟོབས་རིགས་པའི་ཐོག་ནས་ཁོ་སྒྲུབ་ཐུབ་ཀྱི་ཡོད་རེད། ཅུ་ཁོ་དེ་འདྲ་ཁོ་ཅིག་ཡིན་ཚུལ་མིན་ཚུལ་ཁོ་གྲུབ་པ་ལ་ཡང་ལུང་ལ་གཏུག་དགོས་ཀྱི་ཡོད་མ་རེད། ཤིན་ཏུ་ལྐོག་གྱུར་གྱི་རིགས་དེ་ཚོ་ཚང་མ་དེ་ག་རེ་རེད། གཙོ་བོ་དེ་ཡིད་ཆེས་པའི་ལུང་ལ་བརྟེན་ནས་འོ་དེ་ནས་རྟོགས་དགོས་ཀྱི་ཡོད་རེད། རྣམ་གཞག་བྱེད་དགོས་ཀྱི་ཡོད་རེད། ཡང་ཡིད་ཆེས་པའི་ལུང་ད་ག་རང་སངས་རྒྱས་ཀྱི་གསུང་རེད་ཟེར་ཏེ་ད་ག་རང་ཡིན་ས་རེད་ཟེར་ནས་དེ་གི་ལུང་དེ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཡང་ཁོ་ལ་དེ་ལ་ཡང་དཔྱད་པ་གསུམ་གྱིས་དག་པའི་ལུང་ཟེར་ཏེ་ག་ཁོ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་མིན་དང་དེ་འདྲའི་མང་པོ་ཅིག་དཔེ་དཔྱད་པ་བྱས་པའི་ཐོག་ནས་འོ་དེ་འདྲ་བྱེད་དགོས་ཀྱི་རེད་མ་གཏོགས། གསུང་པ་པོ་སངས་རྒྱས་ཡིན་པ་རྒྱུ་མཚན་ཨ་དེ་སངས་རྒྱས་ཀྱིས་གསུངས་པ་རེད། ད་དེ་ད་ཡིན་ཤག་ཤག་རེད། དེ་འདྲའི་ལབ་བཞག་པ་ཡིན་ན་གང་ཟག་གཙོ་བོའི་རྒྱུ་མཚན་བྱེད་འགྲོ་གི་རེད་མ་གཏོགས་ཆོས་གཙོ་བོའི་རྒྱུ་མཚན་དེ་བྱེད་དགོས་མ་རེད་བ། འོ་དེ་ཡིན་དུས་སྒང་ལ་ད། ད་ང་རང་ཚོ་འགྲོ་སྟངས་དེ་དེ་འདྲ་མང་པོ་ཡོང་གི་ཡོད་རེད་ད། གཙོ་བོ་དེ་བླ་མ་དེ་སྐད་གྲགས་ཆེན་པོ་འགྲོ་བོ་དང་ཅིག་མིང་ཆེན་པོ་འགྲོ་བོ་དང་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེ་ཡིན་ཤག་ཤག་དེ་ཅིག་སོང་ཚར་དུས་སྒང་ལ་ད་དེ་ལ་བརྟག་དཔྱད་ཅིག་བྱས་ན་ཡིན་ན། བླ་མ་དེ་ལ་ཡང་མ་གུས་པ་དང་བླ་མ་དེ་ལ་དད་ལོག་སྐྱེ་མཁན་རེད་ཟེར། ལོག་ལྟ་ཅན་དང་ཅིག་ཡིན་མདོག་མདོག་འོ་དེ་འདྲ་གི་སྤྱི་ཚོགས་ནང་ལ་དེ་འདྲ་ཡོང་འདུག་ད་ཁོ་གི་གསུང་ལ་ཡང་དེ་ནས་བརྟག་དཔྱད་འགྲོ་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་འདྲ་གི་ཁོ་དབྱེ་མཚམས་ཅིག་ཕྱེ་ཚར་དུས་སྒང་ལ་ཡང་དེ་ནས་ཁོ་རང་བཞིན་མེད་པར་ཁོ་གི་དེ་ནས་གསུང་དེ་ནོར་འཁྲུལ་ཅན་ཡིན་ན་ག་རེ་ཡིན་པ་ཡིན་ན། དེའི་ནང་ལ་ཡང་དེ་ནས་སྤྱི་ཚོགས་དེ་དེའི་ནང་ལ་འགྲོ་ཡ་རེད་དེ། འགྲོ་མི་འདོད་མཁན་ཅིག་ཡིན་པ་ཡིན་ན་དེའི་ནང་ལ་འགྲོ་ཡ་རེད། སྤྱི་ཚོགས་ཀྱི་གནོན་ཤུགས་ཀྱི་དབང་གིས། འོ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན། བྱས་ཙང་དེ་ཡིན་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡིན་པ་ཡིན་ན་ཡང་། ནམ་རྒྱུན་ནས་ད། གསུང་དེ་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བྱས་ཙང་ང་ལ་གུས་པ་བསྐྱེད་པའི་ཕྱིར། གསུང་པ་པོ་ང་ཡིན་པ་རྒྱུ་མཚན་དུ་བྱས་ནས་ང་ལ་གུས་ཞབས་ཀྱི་ཆེད་དུ་ངས་གང་གསུངས་པ་དེ་ཚོ་ཁྱེད་རང་ཚོ་ཁས་ལེན་བྱེད་དགོས་ཀྱི་རེད་མ་རེད། ཉམས་ལེན་བྱེད་དགོས་མ་རེད་ཟེར་ནས་གཅིག་གསུངས་ཚར་རེད། ད་ནང་བཞིན་གྱི་ང་ཚོ་རྟོན་པ་བཞི་དང་མི་རྟོན་པ་བཞི་ཟེར་དུས། གང་ཟག་ལ་མི་རྟོན་པ། ཆོས་ལ་རྟོན་པ་ཟེར་གྱི་འདུག་མ་གཏོགས། ཆོས་ལ་མི་རྟོན་པ་གང་ཟག་ལ་རྟོན་པ་ཟེར་ནས་རྩ་བ་ཉིད་ནས་གསུང་གི་མི་འདུག་ཆོས་ལ་མི་རྟོན་པ་གང་ཟག་ལ་རྟོན་སོང་ན་སངས་རྒྱས་ཀྱི་གསུང་དང་འགལ་འགྲོ་གི་རེད་དེ། ངེས་པར་དུ་གང་ཟག་ལ་མི་རྟོན་པ་ཆོས་ལ་རྟོན་པ་ཟེར། འོ་དེ། གང་ཟག་དང་ཆོས་གཉིས་བྱས་ན་གཙོ་བོ་ག་རེ་བྱེད་དགོས་རེད་ཟེར་དུས། ཆོས་གཙོ་བོ་བྱེད་དགོས་ཀྱི་ཡོད་རེད་ཟེར། མ་གཏོགས་གང་ཟག་གཙོ་བོ་རྒྱུ་མཚན་བྱེད་རྒྱུ། ཁོ་ཅིག་པའི་ཐོབ་གོ་ས་མཐོན་པོ་ཡིན་པའི་རྒྱུ་མཚན། མིང་ཆེན་པོ་ཡིན་པའི་རྒྱུ་མཚན། འོ་དེ་ནས་ཁྲིམས་མཐོན་པོ་ཡོད་པའི་རྒྱུ་མཚན། འོ་དེ་འདྲ་ཅིག་བྱེད་རྒྱུ་མ་རེད། རང་རང་སོ་སོའི་བླ་མ་ཡིན་པའི་རྒྱུ་མཚན་རྩ་བ་ཉིད་ནས་འགྲོ་གི་མ་རེད་ཟེར། རང་རང་སོ་སོ་གི་སྒྲུབ་པ་ཉམས་ལེན། གང་ཟག་དགོས་མཚན་གྱི་དབང་དུ་བྱས་པའི་སོ་སོ་གི་སྒྲུབ་པ་ཉམས་ལེན་བྱེད་ཡ་དང་། སོ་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 གི་ཁམས་དང་མོས་པ་ལ་གང་གསུངས་པ་དེ་སོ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 ་གི་སྒེར་གྱི་ཐོག་ནས། འོ་དེ་ནས་ཁོ་ཇི་འཛིན་ལེགས་མཐོང་། ཅི་གསུང་བཀའ་བཞིན་སྒྲུབ་པ། ཇི་འཛིན་ལེགས་པར་མཐོང་བ། འོ་དེ་ནས་དེ་དག་རང་བྱེད་དགོས་ཀྱི་ཡོད་རེད། ཡིན་ན་བསྟན་པ་རྒྱུ་མཚན་དང་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་དབང་དུ་བྱས་པའི་ཡོང་དུས་སྒང་ལ་དེ་འདྲ་བྱས་པ་ཡིན་ན་དེ་ཏག་ཏག་སྤྱི་ཚོགས་ལ་རན་གྱི་ཡོད་མ་རེད། དེ་ང་ཚོ་ཚང་མས་གོ་དགོས་ཡ་ཏན་ཏན་རེད་ཤག་མ་གཏོགས་ཅིག་བླ་མ་མིང་ཆེན་པོ་དང་ད་ཅིག་དེ་འདྲ་གི་ཅིག་ལུང་པ་དེ་དང་དེ་སོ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 ་གི་ངའི་བླ་མ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཁོ་ཅིག་གསུངས་ཚར་དུས་སྒང་ལ། དེ་ནས་སོ་སོ་གི་ཡ་དེ་ངེས་པར་དུ་བྱེད་དགོས་ཡ། དེའི་གསུང་ལ་ཡ་བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས་ཏེ་འགྲོ་བཞག་ཡ་འགྲོ་གི་ཅིག་དེ་ཙམ་དུ་མ་ཟད་པའི་སོ་སོ་ཙམ་མ་ཟད་པའི་དེ་ནས་དེ་གི་ལུང་པ་དང་དེ་གི་དེ་ནས་ཡུལ་ཁམས་དང་ཚང་མ་ཡ་ཁོ་གི་བཀའ་ལ་ཉན་དགོས་ཡ། མ་ཉན་པ་ཡིན་ན་ཁོ་ལ་རང་བཞིན་གི་འོ་དེ་ནས་ཁོ་དཔེ་ཁྱོན་ནས་འོ་ཅིག་ད་ལྟ་དཔེ་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བཏང་ནས་འོ་ཅིག་གི་དགའ་གི་མི་འདུག་ཡ་དགའ་གི་མི་འདུག་ཕྱོགས་རིས་ཀྱི་སྐད་ཆ་དེ་འདྲ། ཕྱོགས་རིས་དང་ཞེན་ཁོག་གི་སྐད་ཆ་དེ་བཤད་ནས་འོ་དེ་འདྲ་བྱས་དུས་སྒང་ལ་ཁོ་རང་བཞིན་གྱི་ཐོག་ནས་ཕར་ཕྱོགས་དེ་འོ་དེ་ནས་ཕར་ཕྱོགས་དེ་གསུང་དུ་ནོར་འཁྲུལ་ཅན་ཅིག་ཡིན་པ་ཡིན་ན་ཡང་ཅིག་ཚང་མ་གི་དེ་ལྟར་བྱས་ནས་དེ་འདྲ་འགྲོ་དུས་ཚོད་མང་པོ་ཅིག་དེ་ནང་ལ་བཏང་བཞག་ཡ། འོ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་རེད། འོ་དེ། དེ་སངས་རྒྱས་ཁོ་རང་གི་གསུང་། སངས་རྒྱས་ཀྱི་གསུང་ལ་དེ་འདྲའི་བརྟག་དཔྱད་བྱེད་ཆོག་ཁོ་ན་ང་ཚོ་སོ་སོ་གི་བླ་མ་ལ་བླ་མའི་གསུང་ལ་བརྟག་དཔྱད་བྱེད་མི་ཆོག་དེ་དཔེ་དེ་ག་འགལ་བ་རེད་བ་ཡ། འོ་དེ། འོ་དེ་ཡིན་དུས་སྒང་ལ་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ། ད་དེ་འདི་ནས་ཕར་འཕྲོས་ནས་བྱས་ཙང་ལུང་ལ་བརྟེན་ནས་ང་ཚོ་གྲུབ་དགོས་ཀྱི་ཡོད་རེད། ད་ལུང་དེ་ཡ་ད་ག་ཚད་ཅིག་མ་རེད་ཟེར། དཔྱད་པ་གསུམ་གྱིས་དག་པའི་ལུང་དེ་འདྲ་ཅིག་ལ་བརྟེན་ནས་གྲུབ་དགོས་ཀྱི་ཡོད་རེད། འོ་དེ་དེ་འདི་ག་ལ་ང་ཚོ་འདི་ལས་འབྲས་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་བྱས་ཙང་དེ་འདྲ་གི་རྣམ་གཞག་དེ་ཚོ་ཡིན་ན་ཡང་། འདི་ལས་འདི་དང་ཁྱད་མཚར་རེད་འདུག་ཟེར། དེ་གི་ལས་ཀྱི་འགྲོ་སྟངས་དེ་སངས་རྒྱས་ཀྱིས་མཁྱེན་གྱི་རེད་ཟེར། དེ་ག་ལ་ག་འདྲ་རེད་ཟེར། འོ་དེ་འདྲ་ལབ་པ་ཡིན་ན་བྱས་ཙང་འདི་འདྲ་གི་ཡང་ཤིན་ལྐོག་གི་རིགས་གང་ཡིན་པ་དེ་ཚོ་ཚང་མ་དེ་གཙོ་བོ་གཙོ་བོ་སངས་རྒྱས་གང་གསུངས་པ་དེ་གི་ཐོག་ནས་འོ་དེ་ནས་འགྲོ་ཡ། འོ་དེ་འདྲ་ཅིག་ཡང་ཡོང་དགོས་རེད། ད་དེ་ཁོ་ཡང་ལས་འབྲས་ཀྱི་འོ་དེ་ནས་གནས་ཚུལ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། འོ་དེ་ཡོང་གི་འདུག་འོ་དེ། ཆུ་ཚོད་ག་ཚོད་རེད་འདུག་བྱས་ཙང་ཡུལ་གྱི་ཆུ་ཚོད་དེ་ཏག་ཏག་རེད་མི་འདུག་རེད་མི་འདུག་ཡུལ་གྱི་དེ་ཡིན་ན་ཏག་ཏག་ཡོད་པའི་ཆུ་ཚོད་ཕལ་ཆེར་གཅིག་འགྲོ་བཞིན་འདུག་ཨ་ཡ། ཨ་ཡ། ད་དེའི་འོག་ཏུ་ལ་བྱང་ཆུབ་ཀྱི་སེམས་ཉམས་ནས། ལྟུང་བ་ལྕི་བ་དང་བཅས་པའི་གཞན་དོན་ཉམས་པ། ད་གིན་དེ་གང་ལས་འདི་ས་བཅད་གཉིས་པ་གཞན་དོན་ལས་ཉམས་པར་འགྱུར་བ། བྱང་ཆུབ་ཀྱི་སེམས་བཏང་བཞག་པ་ཡིན་ན་སོ་སོ་ངན་སོང་ལ་སྐྱེ་བ་ཙམ་དུ་མ་ཟད་པའི་ད་གཞན་དོན་ཉམས་འགྲོ་གི་རེད། གཞན་དོན་བྱེད་པ་ཉམས་འགྲོ། གཞན་དོན་བྱེད་ཉམས་པ་ལ་གསུམ། བྱང་ཆུབ་ཀྱི་སེམས་ཉམས་ནས་ལྟུང་བ་ལྕི་བ་དང་བཅས་པའི་གཞན་དོན་ཉམས་པ། བྱང་ཆུབ་ཀྱི་སེམས་གཞན་གྱི་དགེ་བ་ལ་བར་ཆད་བྱས་ནས་ཡང་བྱས་ན་ཡང་དེ་དང་མཚུངས་ཤིང་ངན་འགྲོར་འགྲོ་བ། དེ་དག་གི་རྒྱུ་མཚན་བཤད་པ་ས་བཅད་གསུམ་གྱི་སྒོ་ནས་བཤད་ཡོད། ད་དང་པོ་བྱང་ཆུབ་ཀྱི་སེམས་ཉམས་ནས་ དེ་ནས་ལྟུང་བ་ལྕི་བ་དང་བཅས་པའི་གཞན་དོན་ཉམས་པ་ཟེར་དེ་རེད། ད་ག་རེ། དེ་ནི་བྱང་ཆུབ་སེམས་དཔའ་ལ། ལྟུང་བའི་ནང་ན་ལྕི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། དོན་བྱེད་ཐུབ། སེམས་ཅན་གྱི་དོན་བྱེད་ཐུབ་མ་རེད། སེམས་ཅན་གྱི་དོན་ཉམས་འགྲོ་གི་རེད། ག་རེ་བྱེད་ཀྱི་རེད་ཟེར་ན། བྱང་ཆུབ་ཀྱི་སེམས་ལྟུང་བཞག་པ་ཡིན་ན། ད་ང་ཚོ་བྱང་ཆུབ་སེམས་དཔའི་རྩ་ལྟུང་གི་ནང་ལོགས་ལ་ཡ། བྱས་ཙང་བྱང་ཆུབ་སེམས་འདོར་གྱི་རྩ་ལྟུང་ཟེར་དེ་རེད། ད་རྩ་བའི་ལྟུང་བ་བྱུང་འགྲོ་གི་རེད། རྩ་ལྟུང་18ཀྱི་ནང་ནས། ད་ང་ཚོ་དབང་བཞི་མཚན་ཉིད་ཅིག་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་སོང་ན་རྩ་ལྟུང་18དེ་ང་ཚོ་སྲུང་དགོས་ཀྱི་ཡོད་རེད་བ། ད་རྩ་ལྟུང་18དེ་སྲུང་དགོས་ཀྱི་ཡོད་པ་ཡིན་ན་རྩ་ལྟུང་18ནང་ལ་བྱང་ཆུབ་སེམས་འདོར་གྱི་རྩ་ལྟུང་ཡོད་རེད། བྱང་ཆུབ་སེམས་འདོར་གྱི་རྩ་ལྟུང་དང་ལོག་ལྟ་གཉིས་པོ་དེ་ལ་ཡང་ཀུན་དཀྲིས་བཞི་ཚང་མ་ཚང་ལྟ་དགོས་ཀྱི་མ་རེད། ཀུན་དཀྲིས་བཞི་ཚང་ན་མ་ཚང་ན། ཁོ་བྱང་ཆུབ་ཀྱི་སེམས་དོར་བ་ཙམ་གྱིས་བྱང་ཆུབ་སེམས་དཔའི་རྩ་ལྟུང་གོས་འགྲོ་གི་རེད། ལོག་ལྟ་ཡིན་ན་ཁོ་རང་རྒྱུད་ལ་ལོག་ལྟ་སྐྱེ་བ་ཙམ་གྱིས་བྱང་ཆུབ་སེམས་དཔའི་རྩ་ལྟུང་གོས་འགྲོ་གི་རེད། མ་གཏོགས་དེ་ལ་ཡང་ཀུན་དཀྲིས་བཞི་ཚང་མ་ཚང་ལྟ་དགོས་མ་རེད། དེ་ལས་ལྷག་མ་16པོ་དེ་ལ། ཀུན་དཀྲིས་བཞི་པོ་གང་རུང་ཀུན་དཀྲིས་བཞི་ཀ་ཚང་སོང་ན་རྩ་ལྟུང་དུ་འགྱུར་ལ། ཀུན་དཀྲིས་བཞི་པོ་གང་རུང་མ་ཚང་ན་རྩ་ལྟུང་དུ་མི་འགྱུར་བ། འོ་དེ་འདྲའི་གི་ཁོ་རྣམ་དབྱེ་ཕྱེ་ཡ་ཡོད་རེད། བྱང་ཆུབ་སེམས་འདོར་དང་ལོག་ལྟ་གཉིས་པོ་དེ་ལ་དེ་འདྲའི་གི་རྣམ་དབྱེ་ཕྱེ། ཀུན་དཀྲིས་བཞི་ཚང་ཀྱང་མ་ཚང་ཀྱང་འདོན་བྱང་ཆུབ་ཀྱི་སེམས་དོར་བ་ཙམ་གྱིས་བྱང་ཆུབ་སེམས། འོ་དེ་ནས་རྩ་ལྟུང་གོས་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་གོས་སོང་པ་ཡིན་ན། ད་སོ་སོ་དེ་ནས་འོ་དེ་ནས་ངན་སོང་གི་གནས་ལ་མ་གཏོགས་དེ་ནས་འགྲོ་ཡ་ཡོད་མ་རེད་བ། འོ་དེ་གསུང་དགོས་རེད། འདི་དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་ན་ལྕི་བ་སྟེ། འོ་བྱང་ཆུབ་སེམས་དཔའི་རྩ་ལྟུང་གི་ནང་ནས་རྩ་ལྟུང་ལྕི་ཤོས་ཤིག་ཆགས་བསྡད་ཡོད་རེད། འདི་ལྟར་དེ་ནི་བྱུང་གྱུར་ན། ད་འདི་འདྲའི་གི་བྱང་ཆུབ་སེམས་དཔའི་འོ་རྩ་ལྟུང་བྱང་ཆུབ་སེམས་འདོར་གྱི་རྩ་ལྟུང་དུ་བྱུང་བ་ཡིན་ན། སེམས་ཅན་ཀུན་གྱི་དོན་ལ་དམན། དེ་ནི་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། ཨ་ལས་སེམས་ཅན་གྱི་དོན་བྱེད་ཡ་ད་ཕར་ཚུར་དུ་སོ་སོ་གི་དོན་དག་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་ངན་སོང་ངན་འགྲོ་གི་གནས་ལ་ལྷུང་འགྲོ་གི་ཡོད་རེད། སེམས་ཅན་གྱི་དོན་ཉམས་འགྲོ་གི་རེད། འོ་ད་འདི་འོག་ཏུ་ལ་འཕགས་པ་སྡུད་པ་ལས། གལ་ཏེ་བསྐལ་པ་བྱེ་བར་དགེ་བའི་ལས་ལམ་བཅུ་ཟེར་ཏེ་དགེ་བ་བཅུ། སྤྱོད་ཀྱང་ཟེར། བསྐལ་པ་ནས་བསྐལ་པ་ལ་དགེ་བའི་འོ་འདི་ནས་དགེ་བ་བཅུ་དེ་ཏག་ཏག་ཅིག་སོ་སོ་གིས་བྱས་པ་ཡིན་ན་ཡང་། སྤྱོད་ཀྱང་རང་རྒྱལ་དགྲ་བཅོམ་ཉིད་ལ་འགོད་སྐྱེས་ན། དེ་ཚེ་ཚུལ་ཁྲིམས་སྐྱོན་བྱུང་ཚུལ་ཁྲིམས་ཉམས་པ་ཡིན། སེམས་བསྐྱེད་དེ་ནི་ཕས་ཕམ་བས་ཀྱང་ཤིན་ཏུ་ལྕི། བྱས་ཙང་། འོ་འདི་ནི། ད་ལྟ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་དགེ་བ་བཅུ་བསྐལ་པ་ནས་བསྐལ་པ་འབབ་པ་ཡིན་ན་དེ་ནི་རང་རྒྱལ་དགྲ་བཅོམ་པ་ལ་སོགས་པ་དེ་ནི་གོ་འཕང་ཐོབ་ཀྱི་རེད། ཡིན་ན་ཡང་སོ་སོ་གི་ཚུལ་ཁྲིམས་བྱང་ཆུབ་སེམས་དཔའི་དེ་ནི་སྡོམ་པ་ལ་དེ་ནི་སྐྱོན་བྱུང་བའམ་ཉམས་པ་བྱུང་བ་ཡིན་ན། ད་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་ཅིག་མ་ཡིན་པ་ཡིན་ན་ཡང་། འོ་འདི་ནི་དཔེ་ཅིག་སོ་ཐར་གྱི་ཕམ་པ་བས་ཀྱང་དཔེ་བརྒྱ་འགྱུར་སྟོང་འགྱུར་གྱི་ལྕི་ཡ་རེད། ང་ཚོ་དགེ་སློང་དང་དགེ་ཚུལ་ཡིན་ན་ཕམ་པ་བཞི་པོ་གང་རུང་གོས་སོང་པ་ཡིན་ན་ད་དངོས་གནས་ཁོ་སྤྱིར་བཏང་གི་ཆ་ནས་དགེ་འདུན་གྱི་གྲལ་ནས་ཀྱང་བསྡད་ཆོག་གི་མ་རེད་ལ། ད་ཕམ་པ་བཞི་པོ་གང་རུང་གོས་སོང་ན་ཧ་ཅང་གི་འོ་འདི་ནི་སོ་ཐར་གྱི་སྡོམ་པའི་ནང་ནས་ཁྲིམས་ལྕི་ཤོས་དེ་དང་འགལ་འགྲོ་གི་རེད། དེ་ལས་ཀྱང་བྱང་ཆུབ་སེམས་དཔའི་ད་ལྟ་བྱང་ཆུབ་སེམས་འདོར་གྱི་རྩ་ལྟུང་དེ་ནས་བྱུང་པ་ཡིན་ན་བརྒྱ་འགྱུར་སྟོང་འགྱུར་གྱི་དཔེ་ལྟུང་བ་ལྕི་ཡ་ཡོད་རེད། ཉེས་པ་ཆེ་ཡ་ཡོད་རེད། འོ་དེ་འདི་ཞེས་གསུངས་པ་དང་བྱང་ཆུབ་སེམས་དཔའི་སྡོམ་ལྡན་གྱིས། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་གང་ཟག་ཅིག་ཡིན་ན་སྨོན་སེམས་བཏང་ན་རྩ་ལྟུང་བྱུང་ལ། སྨོན་སེམས་བཏང་སོང་ན་རྩ་ལྟུང་གོས་འགྲོ་གི་རེད། སྡོམ་པ་མ་བླངས་པའི་སེམས་དེ་ཉམས་པར་བྱས་ན། ད་གལ་སྲིད་ཉེས་དམིགས་བྱང་ཆུབ་སེམས་དཔའི་སྡོམ་པ་མེད་དེ་ཉིད་ཅིག་གིས་ཡང་དེ་ནས་སྨོན་སེམས་ཉམས་སོང་པ་ཡིན་ན། འོ་དེ། སྨོན་སེམས་བཏང་བཞག་པ་ཡིན་ན། སོ་ཐར་གྱི་ཕས་ཕམ་པ་ལས་སྡིག་པ་ཆེས་ལྕི་བར་གསུངས་སོ། འོ་ད་དེ་ནི་སོ་ཐར་གྱི་ཕམ་པ་ལས་ཀྱང་འོ་དེ་ནི་དཔེ་བརྒྱ་འགྱུར་སྟོང་འགྱུར་གྱི་ཉེས་པ་ཆེ་ཡ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ཁོ་རྩ་ལྟུང་ཡིན་པ། བྱང་ཆུབ་སེམས་དཔའི་སྡོམ་པ་མེད་མཁན་ཅིག་ཡིན་པ་ཡིན་ན་སྨོན་སེམས་བཏང་བཞག་པ་ཡིན་ན། སྨོན་པ་སེམས་བསྐྱེད་ཉམས་པར་བྱས་བཞག་པ་ཡིན་ན། སོ་ཐར་གྱི་དེ་ནི་ཕམ་པ་ལས་ཀྱང་འོ་དེ་ཉེས་པ་ལྕི་ཡ་རེད། འོ་ད་དེ་འདྲའི་ཅིག་ད་དེ་མ་གཏོགས་དེ་རིང་འགྲོ་ཐུབ་མ་སོང་། དེ་ནས་འོ་དེ་ནས་ཡང་སང་ཉིན་རྣམ་པ་ཚོ་མཇལ་ཡོང་། དེ་ནས་རང་སྦྱོང་དེ་ཚེ་ངེས་པར་དུ་གནང་རོགས་གྱིས། དེའི་ནང་ནས་ཀྱང་སློབ་ཕྲུག་དེ་ཚོ་ཁྱེད་རང་ཚོ་འོ་དེ་བྱས། དེ་ནས་དྲི་བ་ཞེ་དྲག་ཡོང་གི་མི་འདུག་ཨ། དེ་ནས་དྲི་བ་ཁྱེད་རང་ཚོ་ཡོད་ན་དྲི་བ་བཏང་དང་། འོ་དེ་དྲི་བ་ལན་ཐུབ་ཀྱི་རེད། ལགས་སོ།